དགའ་སྐྱིད་གླིང་ཁ་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་སྤྱི་གཉེར་ཁང་གིས་རྒྱབ་སྐྱོར་བླ་ལྷག་བྱས། ད་དེ་རིང་ཁྱེད་ཅག་གི་ལས་འགན་གཙོ་བོ་དེ་ཅི་རེད་ཟེར་ན་ཉིན་གཅིག་གི་འབྲོག་པའི་འཚོ་བ་དེ་རོལ་རྒྱུ་དེ་རེད། ཡང་འབྲོག་པ་འཚོ་བ་ནི་ཆི་ཟིག་ཡིན་གོ་ནི་རེད། ད་ཅི་ལས་ཀྱི་ས་འགུལ་རང་རང་སོ་སོ་འགྲོ་ནས་དེ་ནས་ལྟ་གི་ལེ་རེད་ཡ་གི། འདི་ནས། ཨོ་རེད་ལགས། སོ་སོ་ཐད་ཀར་འགྲོ་རྒྱུ་རེད་པས། རེད་རེད། ཐད་ཀར་འགྲོ། རང་རང་ཉུལ་ནས་རང་རང་ཅི་ལས་ཀྱི་ས་འགུལ་དེ་ལྟ་གི་ལེ་རེད། ཡ། དེ་ན་འོ་མ་བཞོ་གི། ཉོ་རྒྱུ་འོ་མ་བཞོ་རེད། བཞོ་ཤེས་ནི། གློག་བརྙན་འགྱུར་དགོས་ཁྲིད། ཟིག་ཟི། བཞོ་གི་ད་ནོ། ཡ་ཡ། ཨ་ལ་ཤི་ཅི་ཤི་ཡ། རྩྭ་དང་རྩི་ཏོག་སྤང་ལ་རྒྱས། ཁྲི་གདུགས་ཉི་མ་དྲོ་ཞིང་འཇམ། འབྲོག་ར་ཡི་ཉམས་སྐྱིད་ནི་ནམ་ཡང་ངལ་རྩོལ་དང་ཁ་བྲལ་ཐབས་མེད། འབྲོག་མོ་ཚོ་ཞོགས་པ་སྔ་མོ་ཡར་ལངས་ཏེ། ཁ་ལག་གཙང་མ་བཀྲུས་རྗེས། ལྷས་རའི་ནང་གི་འབྲི་མོ་བཞོ་བར་བྲེལ། འདི་ལྟར་བཞོ་དབྱངས་སྙན་མོ་དང་འོ་མ་དཀར་བའི་རྟེན་འབྲེལ་ཁྲོད། འབྲོག་པའི་ཉིན་གཅིག་གི་འཚོ་བ་ཡང་འགོ་བརྩམས་པ་རེད། ཅེ། འོ་མ་བཞོ་གི་ནི། འོ་མ་དགོས་སོ། འབྲི་མོ་འོ་མ་མང་གི། འབྲི་མོ་འོ་མ་གི་ཨ། ཨ་འགྲོ། ད་འོ་མ་བཞོ་ཅིག་ཁྱོད་འདྲ་གོ་ལེ། ངས་ཅི་བཞོ་རེད། རེད། ཨོ་ཡ། ད་རེ་ཁྱོད་ག་ལེ་ཅི་འདུག་ཨ། ཨོ་ཡ། འབྲི་མོ་འོ་མ་མང་ག་ཨོ། བཞོ་ཤེས་ད། བཞོ་ཤེས་གི། བཞོ་ལོ་ག་ནས་ལྷབ་དང་ཅི། གློག་བརྙན་འགྱུར་དགོས་ཅི་བྱུང་ན་མིན་ནས། འདི་ན་མར་འོ་ནི་རེད་འདི་ལོག་ག་ལ་ག་མར་ཟིག་ཨེ་ཟི་ཡིད་དང་ཨེ་ཞེ་ན་ཐ་ན་མ་རེད་འབྲི་མོ། ཨོ་དེ་ཟེར། ཁོང་ཁོ་ཆེ་ལེ་ཞེ་ལེ། ད་མཛོ་མོ་རེད་དམ་ད། མཛོ། མཛོ་མོ་ཅི་འབྲི་མོ། འབྲི་ཡི་འབྲི་སོང་། མཛོ་མོ་གཉིས། ད་ད་ད། ཨོ་ཡ། ད་འདི་བཞོ་ས་གོ་ཁ་ཟེར། ཨོ་ཡ། ད་མི་གི། ད་ངས་གཅིག་ངོ་འོ་རེད། ཡ། ད་ཁྱོད་ཡོང་ལོང་ཨ། ཡ། ངས་གཅིག་ངོ་། ཕི་ཨེ་རེ་ང་གོ་ལ་རེད། འདི་ངོ་གི་རེད་ཨ་ཤི། གཅིག་ད། སྙིང་རྗེ། ཏོ་ཡང་ཏོ་དོ། ས་དེར་ངོང་དུ་དར་ཏེ་ནུ་མ་མ་ནུ་དེ་དེ་ཡོད་རེད། སྙིང་རྗེ། ཚང་མ་ཀུན་ཏུ་ཤེས་ལག་ཆག་གོ་ནོ་རུ་གོ། དེ་ཟིན་ལ། ཆུང་འདྲིས་ཨ་མ་གི་ནི་ནི་ནི་ཤེས་ལག་ཆག་གོ། ཉང་མ་ཅི་འདི་ཆི་ཁ་ནང་གི་གྲོགས་ཡོད་ཞིག་མ་མཐོང་ད་གོ་ཐེར་ཚ་ས། འདི་ཕུལ་ཕིན་ཐེར་ཚ་ས། ད་ཐེར་ཆོག་ལེ་བ། ཨོ་ཅི་འདི་གི་ཞིག་ག་དང་། ཅས་ནི་འདི་ད་ལེ་བ། ངས་ཐག་པ་རྒྱ་རུ་བཟོ་རེ། ངས་འཐེན་བ། ད་ཆོག་གོ་ཨ། ངས་དོ་པོ་ཐག་པ་རྒྱ་རུ་བཟོ་ཨ། ཨ་མ་ཡིན་གི་ཆེ་ཡ། འགྲོ་ཁྲིད་མི་ད། ད་གོ། ཨ་ཅག་གི་འབའ་ཙང་སོང་ངས་བ་ལུ་བཟོ་ཅིག་བཞོ་ཡི་དེ་ཤེ་ཐེངས་མ་གཅིག་གཉིས་ཟིག་ཡིན་ཡོང་ཟེར་ར་དེ་རིགས་ཏོ་ང་ཤེས་གི་ཆུང་གི་ཆེ་ཟིག་བཞོ་མི་ཤེས་གི། དེ་གི་ངོ་མ་གི་བཞོ་ཤེས་ནོ་ད་སོང་ངས་གློག་བརྙན་ར་དེ་འཁྲབ་གོ་ཁྲི་ཡང་སོང་ངས་ད་འོ་མ་བཞོ་དགོ་ནི་ར། མ་དྲ་དེ་བཅའ་དགོ་ནི་ར། གོ་གོ། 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 གོ་གོ་གོ་གོ། ཨོ། ཨ་ལེ་ང་ཚོ་ལུང་འདྲ་ཡ་ད། ཆི་མོ་རེ་ངས་བཞོ་ནོ། ཁྱོད་འབྲི་མོ་བཞོ་ལ་ལེན་ཤེས་པས། ངས་ལེན་ཤེས་ཆི་ལོ། ལེན་ཙམ་མ། འབྲི་མོ་བཞོ་ལ་ཨ་རྒྱ་གི་དེ་བས་ཆུང་ཆུང་ཨ་ཡི་གི་ལེན་ན་ཟེར་གི། ཨ་རོ། ཆི་མོ་རེ་ངས། བཞོ་ཤེས་ད་དེ་འོ་མ། འོ་མ་བཞོ་གི་ཟླ་བོ། ངའི་ལ་ཕ་ཡུལ། སེ་ཤོ་ལུང་པ་རེད། ག་ལ་སེ་ག་རེ་དུ། ཨོ་ཕ་ཡུལ་དྲིན། རེད་གི་ལ། ཁྱོད་ཚོ་ཕ་ཡུལ་འདང་གཞུང་གི་ལེར་ལ། རེད་གི་ལ། ཨ་ལེ། ངས་དེ་འདྲ་གོ་མྱོང་ཡོད་པ་གི་ལ། ད་ག་གི་རང་གི་དེ་ལ་ལུ་ཡིན་ན་ངས་ཧ་གོ་མ་སོང་། ཨོ་དེ་བ། སྐྱོ་བ་ལ་འདུག་ག་གི་ལ། སྐྱོ་བ་རེད་ལ། སྨྱོ་བ། ཨོ་ཨ་ན་སྨྱོ་བ་ཞིག་གི། དེ་རིང་འུ་གཉིས་སྨྱོ་བ་ཅིག་ལས་ར་འབྲོག་པ་གི་ས་ཆ་ཟེར། སྨྱོ་བ་རྒྱབ་དགོས་རེད་པས། སྨྱོ་བ་རྒྱབ་ཤོར། ཁྱོད་སྨྱོ་བ་རྒྱབ་མྱོང་ཡོད། ང་རྒྱབ་མྱོང་མེད་གི། ཨ་ལེ། ཨ་ནི་དེ་རིང་ང་ལ་རོགས་བྱེད་དགོས་རེད་ད། དེ་གི་ཡག་ག་གི་ལ། དེ་མི་དགོས་དེ་མི་དགོས། ལག་པ་གི་ཆེ་བཞག་ནི་འདྲི་རེད། དེ་དེ་ན་དར་ཆེན་འདུག་འབུ་མང་མང་གི་ལ། དྲི་མ་ཁ་བྱུང་ང་། དྲི་མ་ཁ་བྱུང་ཨེ། ཨོ་ད་འབུ་མང་མང་གི། ཁོ་ཚོ་ཁོ་སྤྲང་མོ་རྒྱག་ཡ་སར་པ། སྨྱོ་བ་ཚང་ལྷ་མོ་རེད་འདུག་ག་ཨོ། ངས་ཡིན་ན་ར་ཅི་བླུགས་ཚར་ཤོག་ཉ་ཅུ་རུ་ཅི་ཆི་ད། ཨ་ཡ། ཨ་འདི་ཨ་ན་ཤ། ཁྱོད་སྨྱོ་བ་ངོ་མ་ལས་མྱོང་མེད་ལེ། ལས་མྱོང་མེད་གི་ལ། ད་དེ་རིང་འུ་གཉིས་འདི་ཚང་མ་ལས་གི་རེད། ས་དེ་ང་རྒྱག་དགོས་རེད། ས་དེ་རྒྱག་གི་རེད། ང་ཚོ་བ་ཡིན་ནི་གི་ལ་གྱང་ག་རྒྱག་དགོས་ད། གྱང་གོ་ཨེ། ཞིང་ས་ལ་ཕལ་ཆེར་ཚང་མ་གྱང་གོ་རྒྱག་ར། ཨང་རེད་བ། འབྲོག་ས་ཡི་དུས་ཕལ་ཆེར་ད་འུ་གཉིས་རྩྭ་གི་ཐོག་རྒྱག་ཡ་རེད་ཤག་ཨེ་ཙ། ང་ཆུང་ཆུང་ནས་འབྲོག་པའི་ས་ཁུལ་བསྡད་ནས་ལས་ཡང་། པཱ་ལགས་ལས་ཁུངས་ནས་རེད་བ། ལས་ཁུངས་ནང་ལ་ལོན་མ་རེད་པས། འབྲོག་པའི་ནང་ལོགས་ལ་འདི་འདྲ་ལས་ཀ་བྱེད་མྱོང་མེད། ངེད་ཚོ་ཞི་མ་འགྲོ་རེད་གོ། ལགས་སེ་གི། ཕ་ཡུལ་ངས་སྨྱོ་བ་དུ་སྤྲང་མོ་རྒྱག་མྱོང་ཡོད། ལགས་སེ། ནས་རིན་གོང་འདྲ་བྱས་ནས་ཐོང་ལ་རེད་བ། རེད་བ་གི་ལ། ཨ་ནི་ཨ་ན་ཚུ་རྒྱག་རེད། ཁྱོད་རྒྱག་ཐུབ་ས་རེད་མ་ཐུབ་ན་བཤད་མ་རེད་ང་ཡིན། གི་ལ་ང་ཚོད་ལྟ་ཞིག་ལྟ་གི། ཚོད་ལྟ་ཨེ། ཚོད་ལྟ་ཞིག་ལྟ་གི། ང་ལ་ཡ་ཆེ། ཨ་ནི། ཡིན་ད། དེ་རྒྱག་དགོས་རེད་བ་གི་ལ། ཁྱོད་རང་འདི་ན་ཕ་ཨ་ན་ཅི་བདེ་ཅི་རེད་ལོ་ལོ་ཆེ་རྒྱག་ནི་འདྲི་རེད་བ། ཨ་འདྲི་ཆེ། ཨ་འདྲི་ལོ་ལོ་ཅི་ཚུ་ལེ། འབུ་ཚང་ཕ་སོང་ཨ། ཨ་ལེ་ང་དོང་ཅིག་ཞུ། ཁུང་པོ་འདྲ་ལེ་ལེ་ཅི་ཚུ་ལེ་ལོ་ལོ་ཅི། ཨ་ནི་སྤུ་དེ་འདྲ་མང་། ཁྱོད་ངེ་མ་སྨྱོ་བ་ལ་རག་མ་མྱོང་ཚ་དུས་ད་ལྟ་རག་གི་ནི་ཨི་ཙི་དཀའ་ལས་ཁག་པོ་ཡོད་ད། རེད་ཤག་རག་མ་ཐུབ་ཐུབ་འདྲ་ཅི་རེད། རེད་ཤག་ཅིག་སྔོག་དགོས་རེད་པས་གི་ལ་འདི་ནང་ལོགས་ནས། སྔོག་ལོ་ལོ་ཅི་ཚུ་སྔོག་འདྲ་ཆེ། ཁེ་མ་རེད་ཚང་མ་རྩྭ་ཟ་རྒྱུ་རེད་བ་རྩྭ་རྐྱང་རྐྱང་རེད། ཨ་འདྲ་ལོ་ལོ་ཨ་འདྲ་འདྲ་ཅི་ཚུ་ལེ། ཨ་འདྲ་བྱས་ནས། དྲི་མ་མངར་སི་རྒྱབ་སོང་གི་ལ། ཨོ་དེ་ཡང་དོ་ཞིག་འདུག་ཁྱི་ནང་འཇུ་ལ་ད་ང་རྒས་ཤོག་ཡོང་གི་འདུག་དེ་འགྲིག་གོ་རེད་གི་ལ། ད་ཕལ་ཆེར་གོ་གོ་ཆེར་ད་ན་རྒྱ། ཨོ་ཡ། ཁྱོད་ཨེ་ཙི་རྒྱ་ཆེ་དྲགས་སོང་བས། ཁེ་མ་རེད་ཁེ་མ་རེད། ཡང་ཨ་ནི་མུ་མཐུད་ནས་རེད་བ། ལོ་ལོ་ཆེ། རེད་ངོ་མ་སྐྱོ་བ་ཟེར་ནི་དཔེ་མ་སྲིད་པ་འདི་ཅི་ཟེར་གི་རེད་ཁོ་རང་བྱུང་གི། རེད་བ་གི་ལ། རང་བྱུང་གི། རང་བྱུང་གི་རེད་བ་ང་ཚོས། རེད་ལ་གི། ཁོར་ཡུག་གཙོ་ཤོས་དེ་ཚོ་ཕན་ཐོགས་ཆེན་པོ་ཡོད་རེད་བ། རེད་རེད་རེད། ཟོག་གི་རྩྭ་ཟ་ཨ་ནི་སྨྱོ་བ་གཏོང་། རེད་ལ་གི། སྨྱོ་བ་ཡང་ཕ་གི་སྐྱོ་བ་བཟོ་ཡང་སྙན་པ་བེད་ཤེས། རེད་ཙང་། ངོ་མ་ཅན་གི། ང་ཚོ་ནོར་ནང་ལོགས་ནས་ཆ་བཞག་པ་ཡིན་ནའི་རེད་ཡང་། དངོས་གནས་གཟུགས་པོའི་ལས་ལ་ཕན་མ་ཐོགས་པའི་ཅ་ལག་ཡོད་མ་རེད་བ། རེད་རེད་རེད། ཐ་ན་སྨྱོ་བ་ཡིན་ན་ག་འདྲའི་བཀའ་དྲིན་ཆེན་པོ་འདུག་དེ་ཟ་ཟ་ཞིག་ཨ་ཏི་ན་འབུམ་ཕན་ཕན་མི་གཏོང་གི་ཅིང་གི། ཁྱོད་ནང་ལ་ཧབ་ཟེར་རྒྱ་མ་བཞག་མ་གཏོགས། ཨ་ནི་ཡིན་ན་རྒྱབ་གཅིག་མ་རེད་རེད་བ་གི་ལ། མཐོ་སྒང་དུ་ནོར་གྱི་ལྕི་བ་ནི་ཟས་གཡོས་སྐོར་གྱི་འབར་རྫས་གལ་ཆེ་ཞིག་ཡིན་པ་མ་ཟད། དགུན་ཁར་སྦྲ་དང་འབྲོག་ཁང་དུ་གྲང་ངར་འགོག་པའི་ནུས་པའང་ཡོད། གཞན་ད་དུང་མི་ཡི་ལུས་ཕུང་བདེ་ཐང་ལ་མི་གནོད་པ་དང་། མཁའ་དབུགས་འབག་བཙོག་མི་བཟོ་བ། ཉར་ཚགས་བྱེད་བདེ་བ། མེར་འབར་སླ་བ་དང་འབར་ཚད་མེ་ཤུགས་ཆེ་བ། དེ་ཡིས་བསྐོལ་བ་དང་བསྲེགས་པའི་ཟ་མ་མིས་ཟོས་ཚེ་ལྟོ་བ་ལ་མི་གནོད་པ་སོགས་ཀྱི་ཁྱད་ཆོས་ཡོད། འུ་གཉིས་དེ་རིང་སྐྱོ་བ་ནི་སྨྱོ་བ་ནི་ལས་ཚ་ད་ལག་པ་ཆུ་བཀྲུ་འགྲོ་ཧྲི། རེད། ད་ལག་པ་བཀྲུས་ནི་དྲག་པོ་བྱ། ཕ་ཤེ་ཕ་འདི་ལུང་པ་དེ་འདྲ་ཆེ་ཡབ་འདྲ། རེད་ཤག་གི་ལ། ཨ་འདྲའི་ལ་ཞིག་རེད། དེ་ནས་ཕར་འདུག་གས་གི་ལ། རེད། སྐྱིད་པོ་འདུག་ག་སྐྱིད་པོ་ཞེ་པོ་འདུག་གི་ལ། གེ་ཇོ་རི་འབྲུག་ར་ས་ར་ཇོ་རི། དེ་རིང་ནང་བཞིན་བྱས་འདྲ་སེ་སྨྱོ་བ་འདྲ་ལག་པ་འཆང་མྱོང་མེད་པ་བྱས་ཙང་། དང་པོ་འདུག་བ་ཆ་བཞག་ན་ཅིག་སེམས་ནང་ལོགས་ལ་ཅིག་ལག་པ་འཆང་མ་ནུས་ཡ་བཟོ་དེ་འདྲའི་བསམ་བློ་འདྲ་སླེབས་གི། ད་ཡིན་ནའི་ལས་ག་རེ་ཟེར་དགོས་རེད། ནོར་ཟེར་ཡ་དེ་ཡིན་ན་ད་ཡག་ཡིན་ནའི་རེད། ཅིག་ང་ཚོ་ས་མཐོའི་གི་ནོར་བུ་ཅིག་རེད་བ། དེ་ཡིན་དུས་ང་རའི་བསམ་བློ་བཏང་ཕྱོགས་ཅིག་བརྗེས་ཚར་བྱས་ཡིན་ན་ཨ་ནི་དངོས་གནས་ལས་ཀ་དེ་ཚོ་ལ་སྐྱུག་བྲོ་ཡ་ག་གེ་མེད་པ་འདྲ་ཞིག་བསམ་འཁོར་སོང་ཨ། བྱས་ཙང་ལེགས་གྲུབ་ཡག་པོ་བྱུང་སོང་། ཡིན་ན་རེད་ཞུ་དགོས་ར། འཇུ་ད་ཏིང་ཀ་ཙོ་ཙོ་ཟེར་ཧ་ཆེ། འཇུ་ད་ཏིང་ཀ་ཙོ་ཙོ་གི། སེར་གོམ་པ་ནས་ཕུ། དེ་མི་འདུག་ག་ཧ་གི་ལ། ལ་སེ་ད་ལག་པ་སྐྱིད་པོ་ཅིག་བཀྲུས་ར་བ། རེད། ཨེ། ཝུ། ཝ། གྲང་རྐྱང་ཤག་ཝ། ལག་པ་སྐམ་པོ་ཆགས་ཤག་རེད་ཤག་སྐམ་རྐྱང་ཆགས་ཤག་ཝ། གདོང་ལ་ཅིག་ཞུ་ཡ་གི། ཚ་སྐྱིད་པོ་འདུག་ཨ། རེད་ཤག་གི་ལ། ཝའོ། ཨེ་ལྟོས་ཡ། དེ། ཝུ། ཤང་ཤང་རྒྱུག་ཆུའི་འགྲམ་ལ་འོ། གླིང་ག་གདོང་བ་དྲུག་སྨྱོ་བ་ལས་ས་འགྲོ། འུ་གཉིས་མཉམ་དུ་ན་ཉི་མ་ལ་ཆུ་ཆེ་ཡ། ཉི་མ་ལ་ཡ་ཆུ་ཆེ་ཨེ། ཨ་ནི་བ་ཆུ་ཆེ་དང་འཇའ་ཆ་ཡོད་ངོ་མི་ཤེས་ཡ། ཡ། གཅིག་གཉིས་གསུམ། ཡ། ད་དེ་རིང་ཇོ་རིའི་འབྲོག་ས་ལ་འགྲོ་ཡོང་དུས་གཙོ་ཆེ་ཤོས་འདྲ་དེ་ནི་ཆུང་དུས་ད་རང་ཕ་ཡུལ་ལ་ཡོད་དུས་འབྲོག་ས་ལ་འགྲོ་རྒྱུ་གི་འཚོ་བ་དེ་ཚོ་ཡར་དྲན་ཡོང་འདུག་ད་ཁོ་རང་ཁོར་ཡུག་དེ་ནའང་འདྲ། ཐ་ན་ད་དེ་ནི་མ་རྒྱུ་བྱེད་ཀྱི་ཆུ་སྐད་དེ་ནའང་འདྲ། དེ་མ་ཚད་རྩྭ་དང་རྩི་ཤིང་ད་མེ་ཏོག་སྣ་ཚོགས་ཀྱི་དྲི་མ་དེ་ཚོ་ད་རང་བཞིན་གྱི་ཁོ་རང་ལ་དྲི་མ་ཅན་གི་ལས་དེ་ནང་ཕར་འགྲོ་འདོད་རེད། ད་དེ་འདྲ་ཞིག་ནི་ངོ་མ་སེམས་དཔེ་མ་སྲིད་པ་སྐྱིད་པོ་ཅིག་རེད། ཨ་ཅག་རི་ཅག་ལག་པ་མ་བཤེར་ད། ད་ཟེར་གི་ལ། དེ་རེད་ཅི་རེད་ཆེ་མེ་ཏོག་ཁྲ་ཁྲ་ཡོད་མི་དེ་སོང་ཙང་། འུ་གཉིས། ཞྭ་མོ་ཅིག་ལ་ཧ་རེད་བ། ཞྭ་མོ་བཟོ་ཡ་ར་གི་ལ། ངེད་ཚོ་ཆུང་ཆུང་ག་འདི་ཞྭ་མོ་ལྷ་རེད། ཨ་འདི་གི་དཀར་ཡོལ་ལྷ་ཡ་ཡོད་རེད། ཨ་ནི། ཞྭ་མོ་ལྕགས་མདའ་མ་ཟེར་ཅིག་ལྷ་ཡ་ཡོད་རེད། ཨ་ནི་ཞྭ་མོ་གོར་གོར་ཅིག་ལྷ་ཡ་ཡོད་རེད། ཅིག་རེད་བས་ཅིག་བྱས་ན་བཞག་ཅིག་ར། ངེད་ཚོ་ཆུང་ཆུང་གི་བུ་མོ་ཚོ་ཕལ་ཆེར་འདིར་དགའ་ཡིན་ས་རེད། དེ་ཙང་། ད་པ་འདི་ལྷག་རེད། ད་ངོ་མ། ཆུང་དུས་ལ་རྩེད་མོ་རྩེ་བྱེད་དུ་སོང་འདྲ་ཞིག་ནི་ཕལ་ཆེར་རང་བྱུང་ཁམས་ནང་ནས་རྐྱང་རྐྱང་རྩེ་དགོས་རྒྱུ་རྐྱང་རྐྱང་རེད། མེ་ཏོག་འདི་ཡག་པ་ཟེར་ན་ཅི་སྟེ། མེ་ཏོག་འདི་ཆུ་ཁ་ཁ་སོང་དུ་ཆིམ་ཟིན་མི་ཤེས། འདི་གི་མྱིང་ཅི་ཟེར། མྱིང་ང་ཆ་ཀོ་ལོ། ཀོ་ལོ། འདི་གང་ཆུ་ཁ་ཁ་སོང་དུ། འདི་རེད། ཨོ། འདི་རེད། འདི། ཁ་ཁ་སོང་ན་འདུམ་ཟེར་ནི་རེད། ཨོ་ཡ་ད་སྐམ་སོང་དེ་དེ་བཞག་དེ་ང་ཆ་ཁི། སྐམ་ག་ཅིག་ད་དེ་འཐག་ད་དེ་རྩམ་པ་ནང་ཧང་། ཨོ་རྩམ་པ་ནང་ཧང་གོ་ནི་རེད། འདི་གི་ས་ཞིབ་པོ་འདྲ་ཨེ་རེད། ཨེ་རེད། ཨོ། ཨ་ནི། ཨ་རེ་ནི། ཨོ་བདེ་མོ། ཡ་ན་ཐུག་དང་ཅག་གི་འཇུ་རེ། རེད། འོ་ཅི་ནི་ཉ་ར་ཀ་སང་འཇུ་གོ། རེད་རེད། ཡ་ཡ་ཡ། ཀ་ནི་ལ་འཇུ་རེ་འདི་ས། ནི་ཡ་འགྲོ་རེ། ཡོད་ན་ལ་སོག་ད་ལེ། རེད་རེད་རེད། སོག་ས་ས་ནི་འགྲོ་ད་རེད་འདུག་འགྲོ་ས་ཅན་སོག་ག་ན་བ་འདི་ན་འགྲོ་གི་རེད། ན་ཡ་ད་ད་ལེ་དེ་ར། ཡ་ད། རེད། ཁོ་ཚོ་གཟུགས་འགྲོ་བཞིན་ཡིན་ས་འགོ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 མཛའ་བོ་ཡིན། མཛའ་གི་ཡིན་གི་མཛའ་བོ་ང་ཤི་ཚོ་ཟེར། ཨོ་ད། དེ་རིང་དངོས་སུ་ང་མཁས་པ་ང་ཤི་ལྟ་གི་བདེ་ལེགས། ད་ཡག་པ་ཟིག་ཁྱེད་དེ་ངོ་ཁོ་ཨ། ང་ཚོ་གི་གཟུགས་རོགས་པ་བྱེད་ཡོང་ཨ། ཨོ་ཡ། ཨ་ཡེ་ད་ཡོང་གི་མཛའ་གི་ཅི་འགྲོ་སི། ཕུ་པ་སི་པུ་སི་ཏི། ཨོའི། ངས་ཆུང་ཆུང་བ་དེ་ནང་ང་འོང་ན། ང་ཚོ་བསྟན་འཛིན་ལྷ་མོ། ཨོ་ང་ཉེ་ལ་མ་རེད། འདི་ང་ཆོ་ལེ་རེད། བསྟན་འཛིན་ལྷ་མོ་དེ་ཕོ། ཨོ་ཡ། མ་ཅིག་གི་འགྲོ་འདྲ་གི་མི་ད་ཤི། དེ་རིང་ཁྱོད་ར་འབྲོག་ར་ཡོང་། ཙི་གེ་ཟིག་ཚུར་ར་ཟིག་ཙི་གེ་རང་གི་འདྲ་མི་ཟིག་གི་རྒྱུ་མཚན་རང་ག་ར་ཅིག་ཆུང་དུས་གི་ནི་འབྲོག་ས་ནས་ལག་ཆགས་ནི་ཡིན་ནི་གི་ཅིག་སོང་དུས་ཅིག་ཆི་ཟེར་གོ་ནི་རེད། སྐྱིད་པོ་ཟིག་རེད། དེ་ར་ཡང་ང་ཆ་གི་འབྲོག་ས་དེ་འདྲ་ཅུང་མི་འདྲ་གི། ཁྱོད་ད་ཡག་གི་གོ། ཡ། ཁྱོད་ད་ཞོན་ནི། ཞོན་ནི། ཡ་ཁེ་མ་ཞོན་ཚ་ད། ང་ཟི་ཞིམ་ཡ་ཡ། ངས་ད་ཁ་ཐེ། ཡ། ཡ་ད་འདི་ནས་ཞོན། ཡ། ལ་ལ་ལ་ལ། ཟེ་ཟེ། ཡ་ཁུ། རྡམ་འདི། དེར་དུ་ཁྲ། ཡ་དེ། རྡམ་འདི་བདེ་མོ་ཟིག་མ་རེད། ཨོ་རེད། ཨོ་ལ། ཨོ་རེད། ཨོ་ཡ། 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 ད་ཡོང་མོ་སྤྲང་བོ་ད། ད་རེད། གི་སམ་ད། ད་རྒྱུག་ཡ། ཆོ། ཁྱོད་ནི་ཕ་ཅི། ཨ་རེ་ཡ་ར་མ་འདི་གེ། ཕ་ར་ཕ་དེ། ཕ་རེ་ཕ། ད་བཟོ་དེ་ནས་ཡ་མ་ཡོང་། ཨོ་ཡ། དེ་ནས་ཕ་འགྲོ་དགོས་ནི་རེད་ཨ་བཟོ། ད་ལྟ་མོ་ཆི་དར་མོ། ཨོ་ཡ། ཨོ་ཡ་དེ་ཡོད་དེ་ཨ། རེད། ད་བཟོ། ད་བཟོ་སོང་ངོ་རྒྱོབ་ཨ། ཨོ་ཡ། སོ་སྦ་ནང་ཐིམ་དུ་ཤི་འདུག་ད་བཟོ། ད་བཟོ་སོ་སུ་དེ་ཟེར་ལ། དེ་བཟོ་མོ། ཨ་ནི་ཧའོ། ད་མོ་ཆི་མོ་ཡང་ཏིམ་ཁྲོ་སེ། མ་ཟེ། ད་ནང་མེད་ཅེ་དེ་རེད་ལ། ད་བཟོ། ཨོ། ཁོ་ཡ། ཨོ་ཡ། ཨོ་ཡ། ཆི་ཟིག་གོ་ནས་རྒྱུ། ངས་ཕི་རྒྱུ་རེད། ཆུ། ཆུ། ཨ་ཅོ་ཀ་ལ་ཅི། ཨོ་ཡ། ཨོ་ཡ། ང་ཅི་ཙོ། ག་ལེ་ཐིག་ད། ད་ལྟ་ཆ་གི་ཟེར་གྲངས་གཉིས་ཀ་ཁྲི་ཟིག་ད་ཆ་གི་ཟེར་གྲངས་གཉིས་གྲངས་ཀ་ཁྲི་ཟིག་མེ་སོ་གོ་དྲ། མེ་སོ་དེ་ཤི་ཙི་འདུག་པ། རེད། རྟ་ཞོན་མ་ཤ། རྟ་ཞོན་ཞོན། རྟ་ཕུ་ནི་ཕ་སྤྲང་མོ་ཁ་ཡི་མ་ཐེན་ཆོ། འདེམ་ཡོང་འདེམ་ཡོང་གི། འཇོ་ཅིག་ག་ལི་མོང་ཐ། མི་ཡོང་གི། འདི་རྟ་གཡོ་ཅ་ཟི་རེད། ཨ་རེད། བུ་མོ་འདི་རྟ་གཡོ་ཅ་ཟི་རེད་ཟ། ད་ས་སོ་ཚོད་འགྲོ་མྱོང་། མ་མྱོང་ང་རོང་ཨེ། རོང་ཨ། ཨོ། ཡོང་མོ་མྱོང་། ཡོང་མོ་མྱོང་། ཡོང་དེ་མྱོང་ཨེ། ཡོང་དེ་མྱོང་། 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 བསྟན་འཛིན་ལྷ་མོ། སོ་སོ་མྱོང་། མྱོང་ང་ཁྱེད་འགྲོ་ཁ་འདི་རེད། དེ་ནི། ང་སོ་སོ་མྱོང་ད་ལོ་10། ཁ་ལོ་15་སུ་རེ་ཡོང་གི་རེད་ཚོ་མ་ཚོ། རེད། ཚོ་མ་ཚོ་ཨེ། ཆུང་ཆུང་གི་སོ་སོ་ནི། ང་འོ་ཆུང་ཆུང་ང་སོ་རོང་བ་དང་འབྲོག་པ་མཉམ་པོ་རེད། རེད་ད། འདི་འདྲ་འདྲ་འདྲ་རེད། བདེ་གི་བདེ་གི་གྲོང་ཁྱེར་ནང་ནས་བསྡད་བཏང་དུས་ད་འདི་ཅང་གོ་གི་གོ་སྐབས་མེད་གི་ན། བ་གི་མེད་གི། དེ་རེད་སྣང་བ་ཅི་འདྲ་རེད། དེ་གི་ངོ་མ། བཏང་ནས་གཅིག་པོ་རེད། ཉི་མ་ཚེ་ས་དུམ་དེ་ནི་སྐྱིད་པོ་ད་ལེ། ད་ཁྱེད་ནི་ག་མ་འཇུག་གི་ར་དྲག་གི། ད་ཁྱེད་དེ་སོང་ནོ་ཅི་མོ་ཟིག་རེད། ད་ལྟོ་ཞིག་གི་སྦྱོང་བརྡར་ཟིག་ད་དེ་རིང་ཉི་མ་དུ་དུ་དང་ལིང་ཁ་ཉི་མ་དུ་དུ་དང་ཅི། ང་། ཉི་མ་ང་ར། རེད་ང་རེད། ཉི་མ་ང་འགོར་སོང་འཇོག་ག་ཨེ་འདི་ཆུ་ལེ་ཡང་ཟི་སོག་སོག་འདི་ནས་ལེ་ཡང་ཟི་ཡོད་པ། འགྲོ་གྲུ། སོག་དེ་ནས་ལེ་ཡང་ཟི། སོག་དེ་ནས། སོག་མཚོ་ནས་ལེ་ཡང་ཟི། གང་དེ། གང་དེ། ཨོ་རེ་ཨོ། ཆུ། ཨོ། ང་ནི་འགྲོ་གྲུ་ཞུས་ཏེ། རྩྭ་ཐང་གི་འགྲོ་གྲུ་ཞུས་ཡིན། ད་ང་འདྲ་ན་དེ་འབྲོག་པ་ངོ་མ་འབྲོག་པ་ང་ཚོ་ཕྱི་མ་ལས་རྫོང་སེ་ང་ཚོ་ཕ་ཡུལ་དེ་སྤྱི་བཏང་འབྲོག་ས་ཟེར་མི་ཤོང་ས་ཡོད་མ་རེད་ཕ་ཆེ། ད་ཕལ་ཆེར་ཟེར་དེ་90་ཕལ་ཆེར་98་དེ་འབྲོག་ས་རེད་ཟེར་ཆོག་རེད། དེ་འདི་ང་རང་ནི་ད་ས་གནས་དེ་ནས་སྐྱེས་ཡོད་འདི་ད་འབྲོག་ཕྲུག་ཅིག་ཡིན་ཟེར། ང་གླུ་ཡང་ན་ཡོད་ར་ང་འདི་འབྲོག་ཕྲུག་ཞིག་དེ་ཟེར། དེ་ནས་དེ་ཡིན་དུས་ད་འབྲོག་ཁུལ་གི་འདྲ་མི་འདྲ་ཚང་མ་དེ་ད་ཡོད་ཚད་དེ་ངོ་མ་ལོ་ཇེ་མཐོ་དེ་ཚོ་ལོ་ཇེ་ཆེ་དེ་ཇེ་དྲན་ཡིན་ཡོད་ད་དེ་འདྲ་རྣམ་པ་ཅིག་འདུག་ཨ་རེད། འདི་ན་གངས་རི་ཅིག་ད་ལེ། དེ་དེ་ང་གངས་འདབས་ནས་སྐྱེས་བྱུང་། གངས་འདབས། གངས་འདབས་ནས་ཆས་འགྲོ། སླར་ཡང་གངས་འདབས་ལ། གངས་འདབས་ལ་ལོག་ཡོང་ཟེར། ད་དེ་དེ་རིང་ང་ཚོ་གི་རྣམ་པ་འདྲ་འདྲ་རེད་ཡ། གླུ་ཚིག་གི་དེ་ཅི་ཟེར་གི་ནང་དོན་འདྲ་བ་དེ་ངས་ཁོ་དེ་མཚམས་གི་ ངོ་མ་སེམས་ལ་ཞུགས་འདུག་དེ་འདྲ་ཞིག་རེད་ཡ། འབྲོག་ཕྲུག་ཅིག་ཡིན་པའི་ཆ་ནས་ཟེར་གི་རོ། རེད། དེ་དང་ང་ཚོ་ཚང་མ་དེ་ར། ཡང་ན་ལོ་མང་པོ་ཅིག་ང་ཚོས་དེ་རིང་འདྲ་འདྲ་གི་འབྲོག་པའི་འཚོ་བ་མྱོང་མྱོང་མ་མྱོང་ས། ད་སང་ཡིན་ན་ད་དེ་གོ་སྐབས་ཡོང་མི་འདུག་རེད། ང་གོ་སྐབས་ རང་བ་རེད། རེད། དེ་འདུག་དེ་རིང་འདི་འདྲ་གོ་སྐབས་ཅིག་འཕྲད་སླར་ཡང་ང་ཚོ་ཡིན་ན་ཨང་དེ་སྔ་ལོ་14་15་གི་ལས་མ་མྱོང་ཟེར་གི་ལས་ཀ་ང་ཚོ་ཅི་ཟེར་རོ་གི་ད་ངོ་མ་གི་རྩ་བ་གི་དེ་གི་རུ་ངོ་མ་དེ་འདྲའི་མཐོང་ཟེར་ར། དེ་ཡིན་དུས་ངོ་མ་སེམས་པ་སྐྱིད་པོ་རེད་བཅུག་ནི་རེད། ཨོ་ལ་ད་རང་ཁམས་ནས་བསྡད་དེ་འབྲོག་ཁམས་ཡོང་རྒྱུ་ཉུང་མོ་སོང་། རེད། རེད། ད་དེ་རིང་ཐེངས་དང་པོ་ཞིག་ད་ཐེངས་དང་པོ་མིན་ད། ཡོང་རྒྱུ་ཡོང་མྱོང་བ་རེད། ད་དེ་རིང་འདི་ཁེ་ངོ་མ་ཟོག་རྫི་འདི་ཁེ་འབྲོག་ཕྱོགས་གི་འདི་ཁེ་མྱི་གི་འདི་ཁེ་སྐད་ཟེར་ནི་རུ་འཚོ་བ་རུ་སོ། ཨོ། འདི་ཁེ་འཚོ་བ་རུ་ཡི་བསྡད་སྟངས་འདི་ད་ངོ་མ་སྐྱིད་པོ་ཟེར་དགོས་ནའང་མི་སྐྱིད། རེད། ངོ་མ་རེད། ར། མི་འདྲ། རོང་འབྲོག་གཉིས་ཀྱི་འཚོ་བ་དེ་ཅིག་མི་འདྲ་ས་མང་པོ་འདུག་རེད། རེད། ཁྱོད་འདྲ་ཡིན་ན་རོང་འབྲོག་གཉིས་ཀ་གི་ས་ཆ་རེད། དེ་ཕལ་ཆེར་ཚང་མ་ཤེས་ར། རེད། ཆི་མོ་རེད། སྣང་བ། སྣང་བ་ཆི་མོ་རེད། སྣང་བ་སྐྱིད་པོ་ཟིག་རེད། གཅིག་གཉིས། གསུམ། དགའ་སྤྲོའི་གླིང་ག་སྐབས་བཞི་པ། ང་ཚོ་མཉམ་དུ་གླིང་ག་གཏོང་། ད་དང་པོ་འུ་གཉིས་ཇ་ཅིག་འཐུང་ཨ། ཨོ་ཡ་ཡ་ཡ། ཡུལ་དགའ་དགའ་ཕུ་རུ་ནང་ལ། ཨོ་ཡ་ཡ། འོ་ཇ་ཅིག་འཐུང་། ཨོ་ཡ། བཀའ་དྲིན་ཆེ། ནས། དགའ་སྤྲོའི་གླིང་ག་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་གསར་གཏོད་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་ལ་ལྷག་བྱས། གནས་མཆོག་སྡེ་དགེ་ན་གཅེས་པར་འོས་པའི་རྩྭ་ཐང་གི་འབྲོག་པའང་འཚོ་སྡོད་བྱས་ཡོད། གཉེན་ཐང་གླིང་དུ་ཚང་མས་དགའ་བསུ་བྱེད་བཞིན་པའི་བུ་མོ་ཆུང་ཆུང་སྒྲོལ་མ་ཚང་གིས་ཇོ་རུ་འབྲོག་ར་ནས་དགའ་སྤྲོའི་གླིང་གའི་སྐུ་མགྲོན་ཚོ་ཕེབས་པ་སྒུག་ཡོད། སྒྲོལ་མ་ཅི་བཟོ་སི། ཀ་ལེ། ཏན་ཏན་ནོར་བུ་ཤོག་ཏན་ཏན་ནོར་བུ། ཡོ། བཀྲ་ཤིས་བདེ་ལེགས། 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 སྒྲོལ་མ་ཅི་བཟོ། སྒྲོལ་མ་ས་ཕ་ཡིན་ཟེར་ལ། སྒྲོལ་མ་ཨ་ཕ། ཁྱོད་མིང་ཅི་བཏགས་ཤི། ཁྱོད་ལ། ང་ལ་ཞི་ལི་ཟེར་ལེ། ཞི་ལི། ཨ་ཞི་ལི། ཨ་འདི་ཞི་མོ། ཁྱོད། ཚེ་འཛོམས་ལྷ་མོ། ཚེ་འཛོམས་ལྷ་མོ། ཨ་འདི་སུ་རེད་སྒྲོལ་མ། སྒྲོལ་མ། ཨ་འདི་སྒྲོལ་མ་རེད་ལེ། ཨ་འདི་སྒྲོལ་མ་རེད་ལེ། ཨ་འདི་ཨ་མ་གི་འདི་ལ་ན་སྒྲོལ་མ། ཁྱོད་ང་ལ་རྩམ་པ་སྟེར་ཡོང་ལེ། ཨ་མ། ཨ་འདི་འདུག་ཡ་ཡ། བུ་མོ་སྒྲོལ་མ་གི་རྩམ་པ་སྟེར་ཤེས་ཟེར་ལེ། ཨོ་ཡ་ད་ཐོབ། ད་འོང་ཆེ། ང་སུ་རེད་གོ། ད་རེད་དེ་ཨོ། ད་ད་ཆ་སོང་། ད་འདི་ངས་འཐུང་བཞག་དང་། ད་ཐོབ། ངས་འཐུང་དང་ངས་འཐུང་ལེ། ཨ་མ། ཨ་མ་འཐུང་ཅི་བཞག་ཨ་རེ། མ་བུ་ཨ། ཨོ་ཤོག་དེ་ལ། ཨོ་ཀ་རེ་ལག་པ་དེ་ར་ཅི་ཤི་ད། ང་ལག་པ་ཐུག་མ་འོང་ཨ། ད་འདི་ང་ལག་པ་ཚང་མ་རྩམ་པ་བཟོ་ཚེ། ཨ་ཙི། སྒྲོལ་མ་གི་དབང་ཆེན་ལྷ་མོ་ལག་པ་ཚང་མ་རྩམ་པ་བཟོ་ཚར་དེ་ལེ། ཨོ་ཁ་དྲོ། ཨ་ཡ། ད་ཅང་ཐོ། ཡ་སྒྲོལ་མ། ཨ་ལགས་སོ། ཡ་སྒྲོལ་མ། ཕ་འདི་སུ་རེད་ཟེར་གོ། ཕ་འདི་སུ་རེད། ཨ་ཕ། ཁྱོད་ཨ་ཕ་ལ་རྩམ་པ་ཅིག་བླུག་ཨ། ཨ་ཕ་རྩམ་པ། ངས་བྱས་ན་མོ་ཅི་དེ་རིང་ན་ཅི་བཟོ་མེད། ངས་བྱས་ན་དགའ་སྤྲོའི་གླིང་ག་ཟེར་སྐབས་བཞི་པ་དེ་ད་ལོ། ཨ་འདི་ཨ་ཕ་དེ་རེད་ལེ། ཨོ་ཙི། སྐབས་བཞི་པ་ན་ཕ་ཟེར་ལེ་ཡ། ད་ནི་ཨ་ན་འདི། ཨ་ན་ཇོ་རུ་འབྲོག་ར་ནང་ལ་སྒྲོལ་མ་ཡོད་ཟེར། སྒྲོལ་མ་ས་ཅི་ལྟ་ས་འགྱོ་ལེ། ཨོ་ཡ་ཨོ་ཡ། ཡ་སྐད་གྲགས་ཆེ། ཨོ་ཡ་ཨ་རེ་སྒྲོལ་མ་ཁང་ཤི་མི་འགི་ལེ། སྒྲོལ་མ་ཁ་ཤི་ཁ་ཤི། ཨེ་སྒྲོལ་མ་ལྟོས་ཡ། ཨ་འདི་གི་ལེ་ཡ་མོ་ལེ། ཕ་འདི་ཕ་འདི་ལག་པ་ཁྲིད་ཁྲིད་ཁྲིད་ལེ། ཁྲིད་དང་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 ལག་པ་ཁྲིད་དང་། ཕ་ཁྱུ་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 གནས་པོ་ཁྲ་མོ། ཕུ་ཐུང་ལ་ཡ་ཙི་ལག་ཆུང་ལ་མ་ཡ། ཆ་ལ་ལ་ཆ་ལ་ལ་ཆ་ལ་ལ། སྒྲོལ་མ། སྒྲོལ་མ། དེ་འདྲ་ཡག་པོ་ལེན་གི། ལ་ལ་ཆ་ལ་ལ་ལབ་མ་རེད། ལ་ལ་འདྲ་ཆུང་ཁྱོད་ཨ་ཅེ་ཆ་ཅི་འདེན་ཤི་རེད་ཡིན་ན། ལེན་ཤི་རེད་ན་འདི་པ་ཨ་འདི་ལ་ཡག་མོ་ལེན་རེད། ཨོ། ཨ་མ་གླུ་ཡིན་ལེན་ད། ད་ལ་ཞིག་ཨོ་རྩམ་པ་ཟ་གི་རེད་ཟ། ཁྱོད་ཡར་ལོངས་ཡར་ལོངས་ནས་ཨ་མ་ལ་ཟ་གི། ཨ་ད་ལོས་མ་ད་ལོས་མ། ཁྱོད་སོང་ན་འབྲོག་པ་ནང་ལ་ཟོག་རྒྱུ་ལ་རྩྭ་ཡག་མོ་ཟ་རྒྱུ་གི་ལ། རྩྭ་ཡག་མོ་ཟ་རྒྱུ་ལ། ད་ལོ་བཞོ་རྒྱུ་མང་པོ་ཡོད། བཞོ་རྒྱུ་ག་རེ་ཡོད། ཨོ་ཡ་བ། འབྲོག་པ་ས་ད་ཤི་རི་ལས་འོ་མ་འཐུང་ཤི་ངོ་མ། དེ་རིང་ངེད་གཉིས་ཨ་ན་དགའ་སྐྱིད་གླིང་ཁ་གཏོང་གི་ད་རུ་རོགས་པ་དྲུག་ཡོད་ར། རེད་རེད་དྲུག་ཡོད་རེད། བདེ་སྐྱིད་ཚེ་རིང་དེ་ཚོ་ངོ་ཤེས། རེད་ཉོ་ཉན་དང་། རེད་བདེ་སྐྱིད་ཚེ་རིང་དཔའ་ཆེན་དབང་རྒྱལ་དབང་སྒྲོན་མཚོ་ཟེར་གྱི་འདྲ། ད་དེ་འདྲའི་ཚང་མ་ཁོ་ཚོ་བཙལ་འོང་ས་ཡོད། ངེད་ཀྱི་དེ་རིང་སྒྲོལ་མ་སི་ས་ཅིག་ལྟ་ས་འགྲོ་སོང་། ཁོ་ཚོ་ཕལ་ཆེར་ལས་དོན་མི་ ཕལ་ཆེར་འོང་ཤེས། ང་ཚོ་ལྟོ་སྒྲོལ་མ། ཨེ་སྒྲོལ་མ། ད་ཁོ་ཚོ་གང་ག་ལས་སོང་། ཞི་མོ་དྲི་མ་ཆུང་དེ་དེ་ར་ཐུག་ཐ་ཐ་གི་ངི་ནི་ར་དྲ་ཐོག་མར་ཁ་རིག་མྱོང་བ་ཞིག་ཞི་མོ་སྙིང་རྗེ་ཟིན་ཐ་ཐ་གི་དེ་རིང་དངོས་སུ་རིག་ཐ་ཐ་ཞི་མོ་སྙིང་རྗེ་སྙིང་རྗེ་རེད་ད་གི་ད་རང་ཙི་གི་ཟི་དྲ་ཚོགས་ཟིག་ག་རེད། བུ་མོ་ཟིན་ཧ་ལས་པ་གི་སྙིང་རྗེ་བོ། ཤ་ཚ་བོ་དངོས་གནས་དངོས་གནས། ཅི་ཟེར་དགོས་རེད། མ་ཟ་བུ་མོ་གི་བུ་མོ་ཆུང་ཆུང་དེ་གི་རྣམ་པ་ཡིན་ན་ཤ་ཚ་མོ་སྤྲང་མོ་དང་ཅི་ནི་ང་ཚོ་གི་སྤྱིར་བཏང་གི་ནམ་རྒྱུན་ཡིན་ན་སྣུམ་ཚོན་རི་མོ། རི་མོ་གི་ནང་དེ་འདྲ་ཨ་ཉོ་རིང་དུ་རིང་དུ་སུ་དངོས་པོ་གི་མང་པོ་དེ་འདྲ་མཐོང་རྒྱུ་མི་འདུག་བ། དེ་གི་ཡིན་དུས་དེ་རིང་དངོས་སུ་དེ་ན། ཨ་ཉོ་དེ་ཁར་བཙན་དགོས་སྙིང་རྗེ་པོ་འདི་ར་བཙན་དགོས་དེ་ངེད་གཉིས་ལ་བུ་མོ་རེད། བུ་མོ་ངེད་གཉིས་ཀྱི་ཨ་ཉོ་བ་བུ་མོ་རེད། དེ་ཡིན་དུས་ངེད་གཉིས་ཀྱི་ད་རུང་དེ་སྐད་ཆ་བཤད་ན་ངེད་གཉིས་བུ་མོ་ཡིན། ཁྱོད་ད་ནི་ཅི་བཟོ་ས་སོ་ལ། ངེད་གཉིས་འོ་མ་བཞོ་ནི། ད་ཐོང་ནོ་ངེད་གཉིས་བཞོ་ནི་ཡིན། འོ་ཅག་ཁྱེད་གཉིས་ག་བ་ཕྱིན་པ། ངེད་གཉིས་དེ་རིང་ཟོག་རྫི་སོང་། ཟོག་རྫི། དགེ་རྒན་བདེ་སྐྱིད་ཚེ་རིང་ལ་དགེ་རྒན་ད་ཡོང་ཐུག་དང་ཆ་ཅེག་ཨོ་ཡ། ཟོག་རྫི་མོ་སི་ལེ་ད་རེད། ཟོག་རྫི་ཉུང་གི་ཡོང་གི་དེ་རེད། ཨ་ལེ། སྒྲོལ་མ་ང་ལ་སྤྲད་ཤོག་ཅི་མེད་ལ་ཨ་ཅེ་ཅང་མེད་ལ། ངེད་གཉིས་དེ་རེད་སྨྱོ་བ་ལས་ས་སོང་ལེ། འོ་མ་ཅི་རེད་ནི། ཨོ་ལེ། ཨོ་ཡ། ཁྱོད་ངོ་མ་ཅེ་ཉོ། ཉེ་ཉུང་ང་། ད་རེ་ལོ་པར་ཅི་མ་གཙང་མ་རེད་མི་འདུག་ནང་རྩྭ་ར་དུ་རྩྭ་སྐམ་པོ་ར་དུ་བཞག་མེད་ཁ་ཨང་རེད་ཨང་། ཨ་སྒྲོལ་མ། མེད་དོ་ཨང་། ཨ་འདི་ཞྭ་མོ། དོ་ཨ་འདི་མགོ་ལ་གོས་མ་གོ། ཨ་ཡ། དེ་ངས་ད་རེས་ལྷག་འོ་ལེ། ལྟ་ནང་ལས་ནི། སྒྲོལ་མ། ཨ་ན་དབང་ཆེན་ལྷ་མོ་ས་དུས་ད། སྒྲོལ་མ་ཡང་དུ་ཆེ་ཆུང་ཚད་རེད་ལ། ཚད་རེད། སྒྲོལ་མ་ངོ་མ་ཁོང་མི་ད་ད་རེད། ལིང་ཏོ་ཡོང་གི་དེ་ཡང་། ལས་ཀ་བྱེད་ཉན་མི་འདུག་ཨ་ཕ། ཚང་མ་ཨ་ཕ་བ་ས་རེད་ཤག་ཕར་ཕི་ལན་འདུག་ཟོ་ད། ཨ་ཕ། ཡ། ཨ་ཡ། ད་ཆོ་ཀ་དེ་ཅི་འདུག་ག་མེད་དོ། ཨའི་ཅི་ཡ་ད་དེ། ད་ཡ་ད། འུ་ཚོ་མཉམ་པོ་ཁོ་ཚོ་སོ་དེ་ལ་ཅེ་ལེ། རེད་རེད་རེད། ག་ནི་ཁྱོད་གཉིས་ལ་ཅི་ལེན་ཉན་འདོད་ཀྱི་འདྲ་ཡོད། ཁོ་ཚོ་སུ་གི་ལ་ཉན་ལེ། ལ་ཚང་མ་ཡག་དེ། ཨ་ཡ། ང་ཚོ་དེ་རིང་ལ་འཛོམས་འཛོམས། རེད་ང་ཚོ་རེད། གཅིག་གཉིས་གསུམ། ང་ཚོ་ལ་ནི་འདྲ་ལ་འཛོམས་འཛོམས་སྣང་བ་གཅིག་པ་ལ་ཡེ། ཕན་དུ་འཛོམས་རྒྱུ་ལ་བྱུང་ན་སྣང་བ་གཅིག་པ་ལ། ཕན་དུ་ལ་ནི་འཛོམས་པའི་མི་ལ་སྣང་བ་གཅིག་པ་ལ་ཡེ། ཡོང་ཞེས་ཀུན་ཅག་ལ་མ་འཛོམས་སྣང་བ་གཅིག་པ་ལ། ཨེ། སྣང་བ་གཅིག་པ་གཅིག་སོ། སྣང་བ་གཅིག་པ་གཉིས་སོ། སྣང་བ་གཅིག་པ་གསུམ་གསུམ། གྲོགས་པོ་རྣམ་པ། རེད། ཅང་དུ་ཡིན་ན་སྐུ་མགྲོན་གལ་ཆེན་ཞིག་ཁྱེད་རྣམ་པ་སར་ཕེབས་ཡོང་ལེ་རེད། དེ་སུ་ཡིན་ཨེ་ཤེས། དབང་ཆེན་ལྷ་མོ་ཡིན་གྱི་མ་ནི། ང་ན་ཡ། ཏིང་འཛིན་རེད་པས། ངའི་སྤང་གི་ཡིན་གྱི་རེད། ཨོ་ད་ལྟ་རེད། རྒན་དཔལ་མགོན་ལགས་རེད། དཔལ་མགོན་བོད་ཀྱི་སྒྲ་སྙན་རྡུང་ལེན་མཁན་པོ། རྒྱལ་ཁབ་རིམ་པའི་གཟུགས་མེད་ཤུལ་བཞག་རིག་གནས་ཀྱི་ཚབ་མཚོན་རང་བཞིན་གྱི་རྒྱུན་འཛིན་པ། ཚབ་མཚོན་རྡུང་ལེན་ལ་ཨ་ཁུ་པད་མ་དང་ཤ་ཡེ་མོ་ཤེས། སྒྲ་སྙན་བཀྲ་ཤིས་རྒྱལ་པོ་སོགས་ཡོད། ང་ཚོ་ནོ་མི་ཚད་གི་བོད་གི་ཞ་ཡི་ཟིག་ཡིན་དུས་ཚང་མ་གི་ཕལ་ཆེར་དགེ་རྒན་དཔལ་མགོན་ཤེས་རྒྱུ་རེད། ད་ཞིག་གི་བོད་གི་གླུ་བ་གྲགས་ཅན། ཚིག་བྲིས་ནོ་བ་གྲགས་ཅན། སྒྲ་སྙན་རྡུང་ནོ་གྲགས་ཅན་རེད། རྒན་དཔལ་མགོན་འདྲ་ཡིན་ན་ད་མདོ་དབུས་ཁམས་གསུམ་ལ་སྐད་གྲགས་ཡོད་པའི་རྡུང་ལེན་པ་ཅིག་རེད། དེ་ནས་ངས་བརྙན་ནང་ལ་རིག་མྱོང་ཡོད། གླུ་གོ་མྱོང་ཡོད། ཡོད་དོ་ཡོད་ཅིག་དེ་ནས་མྱི་ངོ་མ་དེ་དེ་རིང་མ་གཏོགས་མཇལ་མྱོང་མེད། དེ་ནས་དེ་རིང་མཇལ་རྒྱུ་དེ་ངོ་མ་སེམས་ནང་སྤྲོ་བ་དགའ་བྱུང་། བདེ་མོ་བདེ་མོ། དེ་རིང་དེ་རིང་དེ་རིང་། བདེ་མོ་བདེ་མོ། བཀྲ་ཤིས་བདེ་ལེགས། ཡར་ལངས་མར། བཀྲ་ཤིས་བདེ་ལེགས། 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 ཚེ་ར་ཚེ། སྒེར་པ་འགའ་སྡེ་དགེ་ལ་ཕེབས་པ་དགའ་སི་ཤ། ཨོ་ཡ་ཨོ་ཡ། ཐུགས་རྗེ་ཆེ། ད་ཅི་ཆོག་སྡེ་དགེ་ང་འདི་ཐེངས་དང་པོ་ཡོང་ནི་རེད། ལགས་སོ་ལགས་སོ། ང་འདི་དགའ་སྤྲོ་གླིང་ཁ་འདི་ཧོན་ད་སྐྱིད་པོ་རེད། ལྷག་བསྡད་ཡོད་སུ་བོ་སྲོལ་རྒྱུན་གི་ར་ནང་ནས་བསྡད་ན་ད་ལྷག་བསྡད་ཁམས་དྭངས་མོ་རེད་མོ། ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ། སྒེར་པ་གི་འུ་སུ་ཇ་མ། འུ་སུ་ཇ་མ་ཆུང་ཆུང་། ཇ་མ་ཆུང་ཆུང་། སྒེར་པ་གི་ང་ཚོ་ཇ་མ་སེང་ཤེས་ད། ཁོ་རེ་གོ། ཨ་ཁོ་ཁོམ་གི་མེད་ནོ་ད། ང་ཚོ་ཇ་མ་དྲ་ཐོག་དང་སྐད་གྲགས་ཆེན་པོ་ཡོད་རེད་ད། སྒེར་པ་གི་ཁོ་ཨ་འདི་བུ་མོ་སྒྲོལ་མ་གི་ལ་གི་གི། ཨོ་ལེ། དྲ་ཐོག་ནས་ད་ཚོ་མ་ཤེས་ནི་རེད། རེད། ཞི་མོ་ཆུང་ཆུང་སྒྲོལ་མ་ཆུང་ཆུང་ཟེར་ནས། ཨོ་རེད་རེད། ད་ཤེས་གི་ཡ། ད་སོ་མ་ཤེས་གི། རེད་ཆུ། ཆུ་ཞ་ཡི་རེད། ངའི་ཞ་ཡི། ད་ཆི་ན་རེད། ངོ་མ་ཅག་སྒྲུང་དེ་ཕ་མ་གཉིས་ཅག་ཅོ་ཅོ་སྒྲུང་། ཕ་མ་གཉིས་ལ་འོ་བརྒྱལ་དཀར་པོ་སྒྲུང་། དེ་འདྲའི་དུ་ཤ་ཚ། པཱ་ལགས་དྲ་མི་གཏོང་བ། ད་དེ་ཁྱེད་ཨ་ཕ་ཨ་མ་གཉིས་ཅག་ཨ་ཕ་ཨ་མ་གཉིས་ཀ་ཧྲ་ལ་ཞིག་གོ་ཞིག་གི་ཅིག་བཞག་ན་དེ་ཞིག་ཧྲ་ལ་ཞིག་ཨོ་ཡ་ཨོ་ཡ། འདི་གནམ་གི་ཉི་མ་ཟིག་ག་འདི་ཐོན་དར་ཅི་ཆོ། ཚེས་པ། 13། 13། 14། ཨོ་རེད། 13། 14། 13། 14་ཙི་གི་ཟིག་ང་། ཆུ་ནང་དུ། 14་དང་། འདིར་གི་དཔར་ཁང་ཆེན་མོ་འཛམ་གླིང་གི་མིང་གྲགས་ཅན་ཞིག་གི་རེད། འཛམ་བུ་གླིང་ན་ཐང་ཐང་ཡོང་གོ་གི་རེད། འདུག་ད་སྐམ་པོ་ཞིག་གི་ཡིད་སྐྱོ་ས་ས་ཆར་དགའ་ས་བོད་གི་རིག་གནས་གི་དཔུང་ཐུག་ས། ངོ་མ་རེད། དེ་མོ་རེད་མོ། ད་དེ་མོ་ནི་འདི་མོ་ལྷ་ན་གླུ་བ་མང་འདི་ལྷ་ན་འཛོམས་ན་ད་ཆོག་ཞིག་རང་གི་ཚོགས་བསགས་རེད་སྨོན་ལམ། ད་སྐྱིད་པོ་རེད། རེད་ཡ། སྐྱིད་པོ་རེད། ཐུགས་རྗེ་ཆེ། དགའ་བསུ་ཡོད། ཁམས་པ་བརྙན་འཕྲིན་ཁང་གི་འདི་གདན་འདྲེན་ནོ་ཐུགས་རྗེ་ཆེ་ཆེ་ཆེ། ཇོ་འདི་མོ་གོ་སྐབས་རེ་བཞག་ནོ་ཞིག་གི་བཀའ་དྲིན་ཆེ་གི། ངོ་མ་བཀའ་དྲིན་ཆེ། ཨོ་ཡ། ད་དེ་རིང་ཆུ་དགའ་སྤྲོའི་གླིང་ཁ་རེད་མོ། རེད། གླིང་ཁ་ཡིན་ན་གླིང་ཁ་ནས་རྩེ་དགོས་ནི་ད། རེད། ར་ནང་ནས་ད་ལ་རོ་ད་ན་ཆུ་གླིང་ཁ་རྩེ་གི་འགྱོ་ར་ཆི་མོ། རེད་རེད་རེད་རེད། ཨོ་ཡ་གི་རེད། འུ་སུ་སྒྲོལ་མ་དར་ཁང་ཞིག་མིན་གི། སྒྲོལ་མ་ད་རུང་ཆ་སུ་ཚ་མི་འདུག་ག་སྒྲོལ་མ་ལྟ་བུ་ཅ་ལ་གི་ད་གི་ཉམས་ཀྱི། རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་འབྲོང་ཆེན་སི་མ་དང་མཉམ་དུ་ཕེབས་པ་བཀའ་དྲིན་ཆེ། ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་གླིང་ཁ་ཟེར་གོ་ནི་སུ་འབྲོག་པ་དེ་རྒྱུན་དུ་གླིང་ཁ་ན་ཡོད་དཔེ་ཅི། རེད། རེད་རེད། ད་ནགས་ས་ནགས་ཡོད་ན་རྫ་ནང་རི་ནང་ན། སུ་སྤང་ས་ར་མེ་ཏོག་ཐང་ཡིན་ན་སུ་སྤང་ས་ན་སྐྱིད་པོ་ཡིན། ད་ཇ་ཟིག་གི་ཡི་སྐྱིད་པོ་ཡི་གླིང་ཁ། རེད། འདི་སུ་བོད་གི་འཚོ་བའི་ནང་གི་ཡང་མེད་མི་རུང་བ་གཅིག་ཡིན་ནི་རེད། རེད། སྲོལ་རྒྱུན་གི། ད་དེ་རིང་སོ་འདི་སོ་མཚོན་གྱི་ན་ཨ་ཆོ་ཆབ་བྲག་ནགས་གསུམ་ཡོད་གི། བུ་ར་ཡོད་གི། སྤང་ཡག་གི། ད་ཨ་ཆོ་གླུ་བ་མང་བོ་འཛོམས་གི། ད་ཧོན་ད་སྐྱིད་པོ་ར། རེད། སྐྱིད་པོ་རེད། ད་སྐྱིད་པོ་རེད། བཀའ་དྲིན་ཆེ། ངོ་མ་རེད། དགེ་རྒན་ཚོ་ནི་ཀ་ང་ཚོ་ལྷག་ཏུ་སྐྱིད་པོ་རེད། རེད་རེད། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ངོ་མ་སྐྱིད་པོ་རེད། ཨ་ནི་རྒན་གི་ཉེ་ལམ་ལ་གླུ་གསར་པ་འདྲ་གྲ་སྒྲིག་བྱེད་ཤེས་ཡོད་གི། ད་ཉམས་དགའ་བའི་འབྲོག་སྡེ་ཟེར་གྱི་གླུ་ཚིག་གསར་བ་དབྱངས་གསར་བ། ང་རང་གི་བརྩམས་ཆོས་གསར་བ་དེ་ལས་ན་གོ། ལགས་སོ། ལགས་སོ། ད་ནི་ཏག་ཏག་རེད། ད་ཉམས་དགའ་བའི་འབྲོག་སྡེ། གླུ་གསར་བ་ཡིན་འདྲ་ལེ། ཚིག་ཡོད་གི། གདོང་ཡོད་གི། ཇོ་རུ་འབྲོག་ར། ཨོ་ཡ། དེ་རིང་ཐེངས་དང་པོ་དགའ་སྐྱིད་གླིང་ག་བཀའ་བཞི་པ་ནང་ནས་ལེན། ཨོ་ཡ། ཏག་ཏག་དེ་རིང་ཇོ་རུ་ ཡ་དགའ་སྐྱིད་ཡོད། ཇོ་རུ་འབྲོག་ར། རེད་ད། སྤྲིན་ནི་སྔོན་མོ་རིམ་ཡང་མཁའ་ལ་ཡང་འཁྲིགས། འབྲས་དཀར་ལྗང་ལུ་ངར་སྐད་ཡར་དར་ཡར། ཆར་སེ་ན་ལ་ཡ་ཤར་སེ་ཤོ། ང་འབྲོག་པའི་ས་ཆ་ནས་ཨོ་མཉམ་འབྲེལ་དགའ་ཡ་ཨོ་མོ་སོ་སྟོན་ལེ། གངས་དཀར་རྩེ་མོ་དགུང་ལ་ཟུག་ཆུ་གངས་ཆུ་རྫ་ཆུ་ལྷང་ལྷང་སོ་བཞུར། རི་ལོ་ངར་མོ་གི་ འབྲོག་པའི་ས་ཆ་ནས་ཨོ་ཉམས་རེ་དགའ། ཨོ་ངོ་སོ་སྟོང་ལས། ར་ནག་པོ་ཆོ་མདོག་ཕྱོགས་སུ་འཐེན། ཕྱུགས་རྟ་ནོར་ལུག་གསུམ་མཐའ་ལ་འཚོགས་ཡིན། དབྱར་སྐད་སྙན་མོ་འབྲོག་གླུ་ཤུགས་སེ་སོང་སོང་སེ་སོང་། ང་འབྲོག་པའི་ས་ཆ་ནས་ཨོ་ཉམས་རེ་དགའ། ཚེ་ངོ་སོ་སྟོད་ལས། གཡང་དཀར་དང་མི་འབྲལ་ངའི་སྨོན་ལམ་འདེབས། ཨོ་ཡེ་སྨོན་ལམ་འདེབས། ཨོ་སྨོན་ལམ་འདེབས། ལགས་སོ། ད་ངོ་མ་གི། རང་གི་སེམས་ཀྱི་བསམ་རྒྱུ་བླངས་བཏང་ན་རེད་གོ་ད། རེད་གི། རང་གི་སེམས་མ་ཤར་ནི་དེ་བླངས་བཏང་ན། ཚིག་གི་གླུ་ཚིག་གི་སེམས་མ་ཤར་ནོ་བླངས་བཏང་ནི་རེད་ད། རེད་གི། འབྲོག་པ་ཟིག་ན། ཕལ་ཆེར་ཕ་ཡུལ་དུ་ངའི་རྨི་ལམ་དུ་ཕལ་ཆེར་འཆར་ཡོང་དུས་གོ། ངོ་མ་ཆེ་ཆེ་བོང་ངོ་མ་ཆེ། ནག་འོག་གི། ཆེ། འབྲོག་པའི་འཚོ་བ་ང་ཚོ་བསྡད་ས་འཚོ་བ་རྗེས་སུ་ཁོར་ཡུག་རྩེད་མོ་ཟིག་རེད་མ་སེམས་མ་ཤར་རེད་ད། འདི་མི་ཉམས་ནས་སྨོན་ལམ་ཟིག་བརྒྱབ་ནི་ད་ཡིན་ཡ། ལགས་སེ་གི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ངོ་མ་ཉན་སོང་། ང་ཁ་སང་དེ་ནས་ཚུར་ཐོན་འདུག་རྨ་ཆུ་གི་རྩྭ་ཐང་དེ་ནས་ཕར་ཐོན་ནས་མགོ་ལོག་ནས་ལ། དེ་དུ་ཧྲིན་ཨེ་ཡོད་གི། ཡོད་གི། ཧྲིན་ཨོ། ངོ་མ་ཡོད་གི། ད་ཁ་ཡིན་འདི་ངས་དུས་དུ་བརྗེད་དེ། ར་གི་སྐེ་ལ་ཕར་འཐེན་ཤི་སི། ད་ཁ་ཡིན། ད་ལྟ་རྟེན་འབྲེལ་ཡག་པ་ཟིག་རེད། ཁོ་ལ་གི་གླིང་ག་ཟེར་ལ་ཅི་ཡེ། འུ་སི་ཏྲི་གླིང་ག་གཏོང་ར། བཀའ་དྲིན་ཆེ། ལྟོ་བ་དག་ཅི་གཏོང་ར། རེད། ཅི་གཏོང་ཅི་ར་བ། རེད། ངའི་རོགས་པ་ལ། ལུས་གཏོང་གོ། ལུས་གཏོང་གི་ཁོ་ད་ཁོང་འདྲ་ཡིན་ན། ང་ཚོ་གླིང་ག་གི་ཐ་སྙད་ཡོང་ཅི་ཟེར་གོ། ཁྱབ་རྒྱ་ཆེ་ས་འདྲ་ཟེར་གི་རོགས་ལ་ག་གི་ཐ་ཨོ་ཡ། ཁྱབ་རྒྱ་ཆེ་ས་འདྲ། ཁོ་ཚོ་ཕ་ཡུལ་ལ་གླིང་ག་གཏོང་ར་བ། རེད་གི་ལ། ད་ངའི་གླིང་ག་དེ་ཅིག་རེ་བའི་གི་གླིང་ག་ཟེར་ཅིག་ད། དུས་རྒྱུན་ལས་ཁུངས་ནང་ལས་ཀ་བྱས་བསྡད་གོ་ར་བ་རྒན་ལགས། ཨ་ནི་ཧོབ་དེ་ཁ་ལ་གླིང་ག་ལ་འགྲོ་ཡག་གི་བསམ་ཚུལ་དེ་འདྲ་ཅིག་འཁོར་བྱས། ཨ་ནི་གཞས་དེ་འདྲ་ཅིག་བྲིས་པ་ཡིན་ལ། ལགས་སོ། རྒན་ལགས་ལ་ཕུལ་ཡིན། ངེད་ཚོ། ཆ་ཚང་ལ་ཕུལ་ཡིན། ཨོ་ངེད་ཚོ་ཉན་གོ། མཉམ་དུ་ངེད་ཚོ་ཉན་གོ་རྒན་ལ་ཕུལ་ཤོག་ར། རེད། ངེད་ཚོ་ཧོ་དུ་ཉན། ཨ་སྔོན་གྱི་དབྱིངས་སུ་དབྱིངས་སུ། སྤྲིན་དཀར་ཚོགས་ཉིད་དུ་ཉིད་དུ་འཛུལ། སྒེའུ་ཁུང་གི་ཕྱི་རུ་ཕྱི་རུ། ཟང་ཟིང་གི་འུར་སྒྲས་འུར་སྒྲས་ཁེངས། ད་ཐོན་ནས་འགྲོ། སེམས་ཁམས་གུ་ཡངས་ས་ཅིག་ལ་འགྲོ། གླིང་ག་གཏོང་བར་འགྲོ། གླིང་ག་གཏོང་བར་འགྲོ། སྤང་ལྗོངས་སྔོན་མོའི་སྟེང་ལ་འོ། གླིང་ག་གཏོང་བར་འགྲོ། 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 ཤང་ཤང་རྒྱུག་ཆུའི་འགྲམ་ལ་འོ། གླིང་ག་གཏོང་བར་འགྲོ། ཨོ་འདི་འདྲ་ཟེར་རེད་ལ། ཐུགས་རྗེ་ཆེ། ངོ་མ་ཡག་གི། ཐུགས་རྗེ་ཆེ། ཡག་ཐུགས་རྗེ་ཐུགས་རྗེ་རྒན་ལགས། ཐུགས་རྗེ་ཆེ། རེད། དགེ་རྒན་ངི་ཆི་ད་ཚང་ཧ་ར་ལེ་ཚན་གཞན་པ་ཨ་རོ་ལོ་ཆུང་ཟེར་དུག་ན་སོང་ནི་རེད་མོ། རེད། དེ་ན་ད་ངི་ཆ་ང་ན་མ་ཏག་ཏག་ཉིན་40ཡོད་ནི་རེད། 40། གསར་ཏག་ཏག་རེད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 ། ད་ངི་ཆི་ཅག་གི་ཁི་ཆི་སྒྲ་སྙན་རྡུང་ནོ་ར་ཡོད་ནི་རེད་མོ། ད་དེ་ར་ངི་མཚམས་ཁི་ཆི་མཉམ་གི་བསྡད་ཉི་མ་ཟླ་བ་གཅིག་བསྡད་དང་ཟླ་བ་གཅིག་བསྡད་དང་ཁི་ཆི་བར་གི་ཉིན་རྒྱང་རྡུང་བའི་སྦྱོང་བརྡར་ཟིག་ཡིན། རྡུང་ཤེས་ནི་ཆི་འདྲ་ཡོད། རྡུང་ཤེས་ནི་ཕལ་ཆེར་ཉིན་ལྔ་དྲུག་ཟིག་གི། དོ་ཉི་ཁ་ཁུར་གི་གཞན་པ་ར་ཤེས་གི། རེད། སེམས་ཀྱི་མེ་ཏོག་ལ་རོ། ད་ལོ་ལྷ་རྗེ་སོང་སོ་ཡེ། ད་ལོ་སོ་ལྷ་ཡོང་སོ་བཞག་གི། ཚེ་སྐལ་བཟང་ཡོང་འགྲོ་ཡེ། ད་ངས་ཉིས་སྟོང་། ཉིས་སྟོང་། ཉིས་སྟོང་། ཧྲ་གི་ཧྲ་གི། ཡ་དེ་ཡ་དེ་ཡ། ད་ལྷག་དེ་ཡ་སོང་ཨ་མདོ་ས་གི་རྡུང་ལེན་འདི་ལོ་རྒྱུས་བཤད་ལེ་ཡོང་ན་སྔ་ན་བླ་བྲང་དགོན་པ་ནས་སུ་ར་དར་ཡོང་ཟིག་ད་སྐྱབས་མགོན་སྐུ་ཕྲེང་གཉིས་པ། ད་ཕལ་ཆེར་ལོ་700་རེ་བཞུགས་ཡོད་ག་རེད། དེའི་སྔ་ན་དགའ་ལྡན་ནས་སུ་ར་སོ་ཆོས་ལུགས་ཀྱི་རོལ་ཆ་སྣ་ཁ་བརྒྱད་སུ་ར་གདན་དྲངས་ཟིག་གདན་དྲངས་དེ་ནང་ན་ད་རྔ་སྒྲ་སྙན་ཡོད་གོ་གི་ཡོད་གི་ཟེར་གོ་གི་དེ་འདྲ་སྐྱབས་མགོན་གུང་ཐང་སྐུ་ཕྲེང་གསུམ་པ་བསྟན་པའི་སྒྲོན་མེ་ཚང་ཁོང་རིགས་ཀྱི་སྒྲ་སྙན་དང་བོ་ཆུ་བླ་བྲང་འགྲེམས་སྟོན་ཁང་ན་བཤམས་བཞག་དེ་འཕྲོ་སྐྱབས་མགོན་སྐུ་ཕྲེང་བཞི་བ་ཐར་མདོ་རྒྱ་མཚོ་ཚང་ཁོང་རིགས་ཀྱི་དབྱངས་ར་ཚིག་ཡོད་གི་དོ་ཞིག་ལྟར། དེ་ཡི་ཨ་སུ་སྲོལ་རྒྱུན་གྱི་དབྱངས་ལྷག་དེ་བླ་བྲང་དགོན་པའི་མཐའ་ཁ་གི་སུ་དམངས་ཁྲོད་འདི་དམངས་ཁྲོད་ནས་སུ་ར་དར་ཡོང་ནི་བྲོ་གི་དབྱངས་ར་རྣམ་ཐར་གི་དབྱངས་ད་ཁོང་རྣམ་པའི་གསུང་གི་སྒྲ་དེ་མོ་དེ་གཞི་རྩ་ཡིན་ནི་རེད། རྔ་རྡུང་རྒྱུ་གི་གཞི་རྩ་དེ་ཡིན་ནི། དེ་ནས་སུ་ར་དར་ཡོང་ནི། དེ་གི་རྩོམ་ན་སྔ་མ་ཡི་སོ་ཨ་མ་ལེ་དུ་སོ་ཙབ་ཟིག་ཨ་མ་ལེ་ལེ་ལ་ཧོ། ཡ་འགྲོ་ཡང་ཚུ་ཁ་ན་ལ་སེ་ངོ་ངེ་ངོ་ཁྲིག་གི་ཆ་ལ་སོ་ཡེ་ངོ་ལེ། ཨ་མ་ལེ་ངོ་ལ་ངོ་ཁྲིག་ཨ་མ་མ་མོ་ཀོ་ལ། ང་རང་ཨ་མ་དྲན་སོང་དྲན་སོང་ཡེ་ངོ་ལེ། དྲན་སོང་ཡེ་ངོ་ལེ། དེ་ཅམ་པོ་རེད། ཡ་འདུག་ན་གི་ཡང་ཨ་དེ་སུ་དེ་དགེ་རྒན་དེ་རོལ་མོ། རྗེས་མ་རྒན་རྡོ་རིག་ཅིག་གཏོང་ཡོད་རུ། རྡོ་རིག་གི་གཏོང་ནོ་དེ་གླུ་ཚིག་གཞན་པ་ཚིག་དམངས་ཁྲོད་ཀྱི་ཚིག་ཟིག་རེད། ཅིག་ཅིག་ཅིག་གི་ཅང་གོ་ན། ཅང་ཟིག་ཐ་དེ་ཡང་ཅུང་དམངས་ཁྲོད་སྲིད་པའི་གླུ་ཟིག་རེད། དེ་ནོ་ན། དགེ་རྒན་ན་དགེ་རྒན་བདུད་བྷེ་ཅང་གོ། བདུད་བྷེ་ངི་སློབ་མ་དང་པོ་མ་བ་རེད་ད། ཨོ། བདུད་བྷེ་ར་རོང་འབྲོང་རྒྱ་ར། ད་དོ་ཞག་གངས་ཞིག་ཟེར་རྒྱུ་བཟོ་ཀ་ད། ཡོད་ཡོད་ཡོད། དེ་རིགས་ད་ལོ་རབས་80འི་ནང་གི། གངས་ཞོ་ངི་དགེ་རྒན་རེད། ཨོ་ད་དགེ་རྒན་གི་དགེ་ཕྲུག་རེད། དགེ་ཕྲུག་ཡོངས་ཕྲུག་ཡོངས་ཕྲུག་ཡོངས་ཕྲུག་ཨོ་ཡ། ཡ་ད་དགེ་རྒན་ལ་དང་པོ་ན་ནི་མེ་ཏོག་དང་འབྲེལ་བ་ཡོད་མི་ག་གླུ་ཅིག་ཕུལ་ཤོག་ཨོ་ཡ། ཨོ་ཡ། དེ་དྲང་མོ་བཤད། རེད་ལ། རེད་རེད། གང་ལས། མེ་ཏོག་ཡོད་ལེ་གི་འབྲེལ་བ། ཨོ་ཡ། བུ་མོ་མེ་ཏོག་སྒྲོལ་དཀར་ལ། དེ་ཅག་མོ་ངས་ཤེས་མི་ཤེས་གོ། ད་རེད། རྒན་ལགས་ངས་མེ་ཏོག་གསུམ་གི་དེ་གཞས་གཏོང་ཡིན། རེད། མེ་ཏོག་དཀར་པོ་དམར་པོ། ཡ་རེ། མེ་ཏོག་དཀར་པོ་གངས་རི་སྟེང་ན་བཞད་སོང་ལོ། ཡ་རེ། ང་རི་སེམས་པ་གངས་རི་ལས་ཀྱང་དཀར་ལོ། ཡ་རེ། ང་ཡི་སེམས་པ་གངས་རི་ལས་ཀྱང་དཀར་ལོ། ཨ་ལ་པ་ཅ་ཧེ། ཡ་རེ། མེ་ཏོག་དམར་པོ་རྫ་རི་སྟེང་ལ་བཞད་སོང་ལོ། ཡ་རེ། ང་ཡི་སེམས་པ་རྫ་རི་ལས་ཀྱང་དམར་བ། ཡ་རེ། ང་ཡི་སེམས་པ་རྫ་རི་ལས་ཀྱང་དམར་བ། ཨ་ལ་པ་ཅ་ཧེ། ཡ་རེ། མེ་ཏོག་སྔོན་པོ་ཆུ་མོའི་འགྲམ་ལ་བཞད་སོང་ལོ། ཡ་རེ། ང་ཡི་སེམས་པ་ཆུ་མོ་ལས་ཀྱང་དྭངས། ཡ་རེ། ང་ཡི་སེམས་པ་ཆུ་མོ་ལས་ཀྱང་དྭངས་སོང་། ཨ་ལ་པ་ཅ་ཧེ། ཡ་རེ། ང་ཡི་སེམས་པ་ཆུ་མོ་ལས་ཀྱང་དྭངས་སོང་། ཨ་ལ་པ་ཅ་ཧེ། དགེ་རྒན་ཁོང་རྣམ་པ་གི་མི་ཚེ་གཅིག་ལ་ལས་ཀ་གཅིག་རྡུང་ལེན་གི་སྐོར་གི་རྡུང་ལེན་སྤྱིར་བཏང་རེད་ན། ད་ཨ་མདོ་སོགས་ཀྱི་ས་ཆ་རང་གི་ས་ཆ་ནས་ཡ་མེ་ཏོག་འདྲ་བོ་འདྲ་ས་ཆ་དེ་ནས་ཡ་འཚར་འོང་དེ་འདྲ་རེད། དེ་ཡིན་དུས་དངོས་གནས་རིན་ཐང་ནི་ཧ་ཅང་ཆེ་པོ་རེད། དེ་ཡིན་དུས་དགེ་རྒན་ཁོང་རྣམ་པ་གི་ད་རུང་དེ་ཀ་ཁ་ལ་མ་འཛིན་རྒྱུན་འཛིན་སྲིད། དེ་ཚོ་དར་སྤེལ་དང་མི་ལ། འཛམ་གླིང་གི་ཅི་རིགས་རྒྱུ། ཆོས་རྒྱལ་བསྟན་པ་ཚེ་རིང་། རྒྱ་མཐའ་ཡི་མ་རེད་ལ་ཁྱོད་ཀྱི་མཛད་རྗེས་རེ་རེ། སྙན་འཇེབས་ཀྱི་བསྟོད་གླུ་རེད་ལ་ཁྱོད་ཀྱི་བསྟོད་ཚིག་རེ་རེ། སི་ལ་སི་ད་ངོ་མ་ཅན་གི་གླུ་མང་པོ་ཅིག་གཏོང་དེ་ང་ན་སེམས་ཤེས་ཡོང་རེ་བྱའོ་ལུགས་ལས་མ་རེད་ཁོ། ད་ཅག་ཅིག་མ་ལུས་ན་ངོ་མ་འགོག་ས་ཡོད་འགྲོ། ཨ་སི་ལ། དེ་ཙ་ཤིན་ཏུ་སོང་ག་འུ་གཉིས་ཡི་དགའ་དགའ་ནོ། ཡི་དགའ་དགའ་ནོ་ཅག་ཅིག་འཐུང་ཨ། ཅག་ཅིག་འཐུང་ག་དགའ་སྤྲོའི་གླིང་ཀ་སྐབས་བཞི་པ་ལ། བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་བླ་ལྷག་བྱས། ཡ། ད་འདི་ག་འདྲ་བརྩི་བར་བས། ཡ། ད་དགའ་རྩམ་ལེན། དགའ་རྩམ་ལེན་ཁྱེད་ཆོ་སུ་ཡོང་རྒྱུ་ཡ་ངོ་མ་ཞིག་ཅི་འདྲའི་བརྩི་དགོས་རྒན་འདི་བརྩི་ལོ་འདྲ་ཅིག་ཆི་གེ་བརྩི་དགོས་ནི་རེད། ཨ་ན་དགའ་ཐོག་རྐང་བ་གཉིས་ཀ་དགའ་ཐོག་ག་བཞག་འདི་ལག་པ་གཉིས་ཀ་འདི་ནི་འདི་ནི་དགའ་གི་ཕྱི་རེད། དགའ་གི་ཕྱི་རེད་འཇའ་རི་ད་མོ་འདུག་བྱས་ན་ཡོང་སོང་བ། རྟ་མགྲིན་ནོར་བུ་ཏག་ཏག་རེད་ཤག་དེ་འདྲ་དུ་མ་ན་འོ་ཀ་ཀ་ཤོད་དེ་དེ་དུ་མ་ན་བིང་གོ་གཉིས་ཀ་དགའ་ཐོག་ག་བཞག་ག་བསམ་པ་ལོང་རེད། ཨོ་རེད། ཨོ་ཨ་ནོ་ས་གི་ནོ་མོ་ཨ་ནོ་ས་གི་ནོ་ད་ཁྱི་ཆོ་ཨེ་ཡ་ཟ་ཐུབ་མི་འདུག་བ། ལྕགས་མ་བཞག་དགའ་ལྕགས་མ་བཞག་ཅོ་དགའ་ལྕགས་ཡོང་བ། ཁྱེད་ཆོ་བཏང་ན་ཁི་ཆོ་སི་ས་ན་མི་འགྱོ་གི། དགའ་ལྕགས་མ་བཞག་ཨོ་རེད། ད་དང་པོ་ཁྱེད་རང་ཡིན་པས། ཡ་མ་ཅག་ཆོ་སི། ཝའོ་གི་ཝའོ་སུ་ཡིན། ཡ་ཅོ་ཡིན། ད་ས་ད་ས་འདི་ཆེན་མདོག་ཁ་འདུག་བ། ཡ་ད་ས་ངན་ལ་ཡིན་ད། ཡ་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 ལ་ཇོ་ལ་མེ། ཡ་དཀར་ནག་དཀར་ནག་ཡ། ལོ་ཧ་དཀར་ནག་ད་ནག་པོ་ཟིག་ངས་ཡིན། ད་འདི་རྐུབ་དུས་དེ་རེད་བས། ཡ་ད་འུ་ཆོ་རྡོ་ཁེ་ཅི་རེད་ར། ཡ་རྡོ་ཁེ་ཅི་རེད། ད་ཁྱོད་གཉིས་པ་རེད། ང་གཉིས་པ་རེད། རྡོ་ཁེ་ཅི་རེད། ག་དུས་ཡིན་ནའི་ལས་ལག་པ་དཀར་ནག་རྩེ་རྒྱན་རྒྱན་པའི་ཞིག་ལ་ཡིན་ཞིག་རྡོ་ཁེ་ཅི་རེད། རྡོ་ཁེ་ཅི་རེད། དེ། ད་ཁི་སི་ད་ག་ར་རེད་ཡ་དེ་ད། དང་པོ་གཉིས་ཡ་གསུམ་པ། ཡ་ད་ཤོ། ཡ་ད་ཤོ་རྒྱབ་པ། ད་དུ་ཤུ་སྐད་ཏེ་རིང་གོ་ཤེས་པ། ཅེ་ད། ངས་ལ་ལ་ཟ་ཟ་ཆེ་ཨ། ཨོ་ཨོ་ད། ཨོ་ད་བཟང་ཨོ་ང་བ་ཞིམ་པོ་འདུག་ང་ཡང་ང་ཅི་ཟེར། ད་བཟང་བྱེད་མ་ཐུབ་འདི་བྱེད་ཡར་ཤ་ཨོ་ཨོ། ཙུག་ཙུག་ཙུག་གད་མོ་ཤོར་ཡ་ཆེ་མོ་ཡ། ཡ། ད་གཏམ་མཁན་གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ད་འདི། རྒྱ་མེད་པ་ཟེར། ངས་མི་ལེན་ན་ཆོག་ད་རྒན་འདི་གཟུགས་པོ་ཆེ་ཡག་རྩེ་གྱི་མ་རེད་ཡ་རྒན་འདི། ངོ་མ། འདི་ཧ་མགོ་གཉིས་འདི་ན་ཤོང་གྱི་མ་རེད་རྒན། རྒྱ་ག་རྒྱ་གམ་ག་ཆག་འཇོ་ན་ཐོང་། འདི་ག་ཡ། ཧོ་འདི་ག་འདི་ག་ཨོ་ཡ། ཡི་ག་ཧ་ཀུ་ཧ་ཀུ་ར་ད། འདི་ཡ། ཀྲང་ཁ། ཀྲང་ཁ་ཀྲང་ཁ་ག་ཧ་ཀུ་ར་ད། ཡ་བསྟན་འཛིན་ལྷ་མོ། ཙེ་ནི། ཡ། ཡ་ཨ། ཁ་རི་ཤ། ད་འདོ་ཡིན་ད། མ་ཆི་བྱས་མ་ཐོན། འདི་ཚིག་ག་ལྟོས་ཏེ་ཅང་ཟེར་དགོས་འདུག་ཁྱོད་རྒྱུ་ཤེས་རེད། འདི་འདི་འདི་ཁྱོད་ཚོ་འདུག་ག་འདི་འདི་ག་འདི། མ་ད་ངོ་མ་ད་མོ་ངོ་མ་ཡ། ཨོ་ཡ། ཡ་གི་ཨ། ད་ཆ་ཟན། དང་པོ་ཁྱོད་གོམ་པ་ན་མ་ཡོད་ད་ཨ་ནི་ཡ་ཁྱོད་ཨ་འདྲ་གང་ལྕགས་ཐུབ་ཀྱི་སེམས་མ་ཡ། ཨོ་མགོ་མ་དེ་དགའ་ཐོག་རྫི་དགོས་ད་ལེ། མགོ་མ་དགའ་ཐོག་རྫི་ཤི། ཨོ་ལེ། ད་མ་རྫི་ནོ་ཤེས་ས་མ་རེད་ཁོང་པ་ནང་བཅུག་ད་ཅེ་མ་ར། ད་ཁྱོད་ཅི་ཡིན་སང་ཆི། རང་གི་ས་ཡ། ཅེ་མ་ར་རྩེ་ཐུག་སོང་མ་རེད་ན་འདུག་བྱས་ཨ་ནི་གཡུག་ཤོག་ཡ་མ་འདི་གོང་བ་ཟིག་ན་ཟིག་ཟིག་ན། ཨོ་ལེ་ཟིག་ན་མ་ཤོང་འདུག་མ་ཤོང་འདུག་གོང་བ་ཟིག་ན། མ་ད་ཡ་རེད། ད་རེ་བ་ཡོད་པ་ཅི་ཡ། ཅི་སོ། ད་ཐུག་ས་རེད། ད་ངོ་མ། ཡ་ཡང་འདི་ངི་ཆུ་ངི་ཆུ་ངི་ཆུ་གོང་ཉ་སྐྱུར་འདུག་གོ། ཁྱོད་དགའ་ཉེ་གྱུར་པ། ངི་ཆུ་ངི། ཡང་འདི་དགའ་རྩམ་པ་ཟ་རྒྱུ་མ་རེད་གོ། དགའ་འཆི་ས། ངི་ཆུ་ངི་ཆུ་ངི་ཆུ་མ་རེད་སོང་མོ་ངི་ཆུ་གོང་སྐྱུར་འདུག་ཨོ་ལེ། ངི་ཆུ་གོང་སྐྱུར་འདུག་མ་རེད། ཁྱོད་ད་ལྟ་མཐོན་པོ་འདི་ཡི་དང་ཨ། ཡ། ཤོང་གི་ཡ་ར་ཅག་ཅོག་གོ་ནི་མ་རེད་ཅི་སྐྱུར་ཅི་སྐྱུར། ཡ། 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 ཨ་དེ་དར་དེ། ད་ངོ་མ། རྩམ་པ་ལོང་མ་རེད་དེ། ཁྱོད་རྒྱག་དེ་ལོང་དེ། རི་མ་ཤོང་རི་མ་ཤོང་། ད་ངོ་མ་ཡ། ཨོ་ཡ། ཡ་ཡག་པོ་ཚུད་ཚུད། ཡ་ཡ་ཤ་བ་ཁྱི་རོ་ཨ། ཤ་བ། ད་དེ་འདྲ་ཡོད་མ་རེད། ཁྱོད་དགའ་ཤ་ཚ་ཡིན་ས་རེད་མ་རེད། དེ་དེ་དེ་བ་ཆི་གོ། ད་ཕམ་ཡོད་ཕམ་ཡོད། ཨོ་ཁྱེད་ད་ཁྱེད་ད། ད་པ་དེ། ངོ་མ་ཚོར་བ་དེ་ལ། དེ་ད། ང་བ་དེ་རྫ་རྒྱ་ཇི་རེད་རྒྱ་ཤེས་རེད་རེད། ཕ་ཆེ་རེད། ད་ང་གཉིས་ཕ་ཆེ་གཙོ་རེད་ཡ་ལུས་པོ་གི་ཚུགས་ཀ་འདྲ་བསྟན། རེད། ཕ་ཡི་ ཡིན་ན་ཡང་མི་འདྲ་ས་བཅུ་ཡོད་རེད་རྒན། དང་མ་རེ་ཧྲེང་ནས་ཆེ། རྒན་ལུ་རྒྱུ་པ་འདི་ས་མ་འཐེན་ན། སྙེ་མི་ཀ་མི་དེ་འདྲ་བཙལ་ཡོད་ན། ང་རྩ་འཇུ་ཡོང་རྩ་འཇུ་ཡོང་། ལག་པ་སུ་ཡག་པོ་ཤུགས་གི་བཟོ་གི་མ་རེད་ལག་པ། ལག་པ་ཤུགས་གི་ལེ་མ་རེད། རྐང་པ་སུ་ཤུགས་མ་ཐེ་ལག་པ་ཤུགས་གི་ལེ་མ་རེད། ལག་པ། ལག་པ་འདྲ་འདྲ་ཤུགས། ད་ནི་ངས་ཚོད་ལྟ་ཟེར་ཡ་དེ་ངོ་མ་ཐོག་ཐོག་མ་རེད། ཨོ་ཡ། ཝན་ཊུ་སི་ཟ་ཟ་ཆེ་ཡ་དེ། ཧོਈ། ཨོ་ཐ། ད་དེ་རོ་མ་ཐེ། རང་དེ་ཨ། ཐོག་མ་བྱུང་ས། ར་སི། ངས་རེད་མ་ཐེ། ཅོ་རེད། ཁྱེད་རང་ཁ་ནང་ལ་ཚ་ཚ་བ་དེ་དེ་དེ་ད་དེ། རྒན་རྒན་རོ་སོ། འགྲིག་འགྲིག་ཡོང་མ་ན་ངས་ད་རུང་ཅོ་ཡི། ད་རུང་ཞིག་ཁོ་ཚོས་ང་ལ་ཅི། ཡིད་ཆེས་འདྲ་མི་འདྲ་ལེགས། སྐར་མ་ཇེ་མཐོ་ཞིག་འཇོག་ན་ད་དུར་ཤོག་མ་ཅོ། ད་དུ་བ་དེ་དེ། ཁམས་པ་གི་མི་གཉིས་མ་ཐ་ད། ཁམས་པ་ད་ཁོ་གཉིས་ད་ངོ་མ། རྒན་འདི་སུ་སུ་ཡ་ད། ཨ་རི་མགོ་ཡི་གི་ཅིག་ཁོ་དེ། ཟླ་བཟང་། གཉིས་པ་གསུམ་པ་བཞི་བ། ང་གསུམ་པ་རེད་པས། ང་བཞི་བ་རེད། དང་པོ། ངས་གཉིས་རྩིས་གཏོང་ནོ་རྒན། གཉིས་པ་གསུམ་པ་བཞི་བ། གཉིས་པ་གསུམ་པ་བཞི་བ། བཞི་བ་རེད། དེ་རིང་དགའ་ཁ་གི་རྩམ་པ་དེ་ཟ་གོ་དྲིས་སོང་གི་དགའ་ཁ་གི་ཆེ་གི་སོང་ལོག་ཁ་གི་ཐུག་ཐུག་བཏང་ན་མི་བཙལ་ནས་ཟིན་ཟེར་མོ། ད་ངས་བལྟས་ན་དེ་ཞིག་དཀའ་རྒྱུ་མེད་གི་ར། ད་རང་གི་ཆེ་ཟ་གོ་ནི་རེད། ཚད་དུ་བཟུང་བསྡད་བཏང་ན་ཞིག་གི་རྩམ་པ་དེ་ཟ་རྒྱུ་ངས་བལྟས་ན་སླ་མོ་ཟིག་རེད། ད་དགེ་རྒན་པ་ཅིན་དབང་རྒྱལ་ར་དགེ་རྒན་བདེ་སྐྱིད་ཚེ་རིང་གཉིས་ཙི་གེ་ཟིག་ཡང་ཁོ་གཉིས་གི་གཟུགས་ཆེ་ག་ཚ་དེ་ག་ད་ཁོ་གཉིས་གི་ཙི་གེ་དེ་བཟུང་རྒྱུ་ན་ཕལ་ཆེར་ཁོ་གཉིས་ཡང་ཙི་གེ་བ་རྒྱུ་མ་རེད། ད་ང་སྐར་མ་ཐོབ་ཆེ་ནོ་དེ་ང་རེད། ཁྱེད་རེད་ཟེར་ན་བཞི་བ་རེད། ཁྱེད་སྐར་མ་གཅིག་མི་ཐོབ་ནི་མ་རེད། ཕངས་སོང་ཟ། གཉིས་མི་ཐོབ་སོང་། ཕངས་སོང་ན་ཁོ་ཆད་པ་བཅད་དགོས་ག་ལེ་ལེ་གི་གཅིག་རྗེས་སྤྲོ་དང་གི་གཅིག་རྗེས། སྤྲོ་འདུག་ནས། དགེ་རྒན་གི་ཅི་ཟེར་ན་དེ་རུ་ཁྱོད་ཕངས་ཚར་རེད། རེད། ད་བློ་གཏོང་ཡ་ཡོད་མ་རེད་ད། ད་ཁྱེད་གི་བསམ་ནི་ཟིག་ལ་ཆག་ཁྱེད་གི་བསམ། ད་ངས་ཞབས་བྲོ་ཟིག་འཁྲབ་ཞོར་རེད། རེད། དེ་མིན་ན་ང་ཅང་མི་ཤེས་གི་ཅི། ཤེས་ནི་ང་མེད་གི་ཅང་བོ་རེད། ཆད་པ་ཟ་ཆད་པ་ཟ། ཆད་པ་རེད། དུ་བ་ད་ཁོས་ཞབས་བྲོ་གཏོང་ལེ་ཟེར་རོ། ད་འདི་སུ་ཕར་ལེན་ཡ་འདི་ནས་མ་གཅིག་གཏོང་རྒྱུ་ཨ། དེ་ན་དེ་དུ་ཆི་གོ། ཨོ་ཡ། རེད། ཡ་འགོ་ཚུགས། རེད་ད། ཉི་མ་ཁ་ཤས་ཀྱི་རྩེད་མོ་གོ་རིམ་ཁྲོད་ནས་རྩེད་མོ་རྩེ་དུས་ད། ཉི་མ་གཅིག་ལ་བལྟས་ལེ་འདྲི་ཁད་དེ་དེ། ད་དེ་རིང་ཡིན་ན་རྒན་དཔལ་མགོན་ང་ཚོ་འབྲོག་ས་ལ་ཐོན། རེད། དེ་རིང་གི་ན་དགའ་བསུ་རེད། དེ་རེད་དུས་ད་དེ་གི་གཅིག་ཟེར་ན་རྟགས་ཡིན་རྒྱུ་རེད། ང་གི་རྒན་ལ་ཞབས་བྲོ་ཕུལ་ལེ་གི་གོ་སྐབས་རེད་རྒྱུ་རེད། རེད་ར། རེད། ད་དེ་རིང་རྒྱལ་ཁ་ཤོར་འགྲོ་རྒྱུ་དེ། རེད་རེད། ད་དེ་རིང་ང་ཚོ་རྒན་དཔལ་མགོན་གཙོ་ཟེར་ནས་གྲོགས་པོ་ཐམས་ཅད་ལ་ངེད་ཚོ་ཕ་ཡུལ་གི་བྲོ་གཞས་གཅིག་དང་། ལགས་སེ། ཞབས་བྲོ་གཅིག་ཕུལ་གི་ཡིན། ཡ། བྲོ་གཞས་མི་ཕུལ། དེ་ཡ། སྐྱེ་འགྲོ་ངན་མོ་དགོང་ནས་དྲངས་ཟིན་ག་ད་ཁྱེད་རང་དྲངས་ཤོག་ཧ་ཡ། ཤར་སོང་རི་ནས་ཡ་ལ་ཤར་སོང་ཟླ་བ་ལ་ཤར་སོང་། ཤར་སོང་སོང་། ཤར་སེ་ཟླ་བ་ཤར་ལ་རེད། ཕ་མ་བཟང་པོའི་ལྷ་བཟའ། དཀར་དྲི་ད་ལེ་ཤར་སོང་། ཕ་མ་བཟང་པོའི་ལྷ་བཟའ། དཀར་དྲི་ད་ལེ་འགྲོ་སོང་། ཡ་ལ་བཀྲ་ཤིས་ཤོག་རེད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 ། ལོ་གཅིག་གང་། ངོ་མ་ཡག་པོ་རེད། ད་དགེ་རྒན་དེ་རིང་ངོ་མ་འདི་ན་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། རེད། ང་ཚོ་ཡིན་ན་ཉི་མ་འདི་སུ་དེ་རིང་དེ་ལ་ཉི་མ་བཞི་ལྔ་ཟིག་རེད། དེ་ནས་དེ་རིང་ཁྱེད་འདི་ན་ཕེབས་པ་སྙན་པའི་གི་སྒྲ་དབྱངས་བཅས་ནས་དེ་ནས་སྦྲང་ཆར་སིལ་མ་དང་མཉམ་དུ་འདི་ན་ས་སྡེ་གི་རང་སྡེ་གི་ལ་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན་རྒན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རེད། ཐུགས་རྗེ་ཆེ། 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 དེ་རིང་གཙོ་བོ་དེ་ང་ཚོ་གེ་སར་འཁྲུངས་ས་འབྲོག་ར་ལ་ཕྱིན་པ་རེད་བ། བྱས་ཙང་ཡང་དུས་རྒྱུན་དང་མ་འདྲ་བའི་མྱོང་ཚོར་ཅིག་དུ་བ་གི་འབྲོག་རའི་གི་རིག་གནས་ཉན་འདྲ་འདུག་ཡང་འབྲོག་རའི་གི་འཚོ་བ་ལ་མྱོང་རོལ་ཟེར་བ་འདྲ་བྱེད་ག་ཕྱིན་ཅིག་ཡང་སྡེ་དགེ་གི་ངོས་གཞན་པའི་ཅིག་སློབ་སྦྱོང་ཞུ་ཐུབ་སོང་། རྒན་པ་ངོས་ཡིན་ན་དེ་རིང་སྒྲ་སྙན་ཁུར་དང་རླུང་ཁུར་དང་དེ་ནས་ཁོང་གི་ ས་ཐག་རིང་པོ་ནས་ཨ་ན་ལ་དཀའ་ལས་མ་འཛེམས་པར་ཕེབས་ཡོང་དུས། དེ་ནས་ཡུལ་ལྗོངས་དེ་ལ་ཡིན་གི་ཐད་མཐོང་མ་ཐག་ཏུ་དེ་འདྲ་སྦྲང་ཆར་སིལ་མ་བབས་དེ་འདྲ་ཡིན། ད་ཁོང་སེམས་པ་སྤྲང་པོ་སྐྱིད་སྡུག་བཟང་ཟིག་ང་ཚོ་སྣང་བ་ཤེས་དོ། དེ་ཡིན་དུས་ཁོང་སེམས་པ་དགའ་དགའ་སྤྲོ་སྤྲོ་རེད་ས། ང་ཚོ་ཡང་མཉམ་དུ་ད་དེ་ནང་བཞིན་དེ་འདྲ་ཁོར་ཡུག་ཅིག་ཆགས་དེ་ཡ། དེ་ཡིན་དུས་རྩེད་མོ་ཡང་རང་བཞིན་གྱི་ཅིག་དགའ་དགའ་སྤྲོ་སྤྲོ་ངང་ནས་ཤོར་སོང་། ད་དེ་འདྲ་རེད། ཇོ་རི་འབྲོག་ར་ཞིག་གི་ངོ་མ་ས་ཡག་པ་རེད། ས་སྐྱིད་པོ་རེད། རི་ཡོད་གི། ནགས་ཡོད་གི། གཞུག་ནས་ལྟོ་ཡོང་ང་འདུག་གི། གཞུག་ནས་རང་གི་ཁྱིམ་ཚང་ཆི་ལས་ཡོང་བས་འདིར་འདི་ནས་ཅིག་སོར་སང་ཟིག་གླིང་ཁ་ཟིག་གཏོང་ན་དེ་ཞིག་གི་སྐྱིད་པོ་ཡིན་གྱི་རེད། ཨོ་ཡ་ཡ་ཤ་ཡི་མོ་ཤེ། དགའ་སྤྲོའི་གླིང་ཁ་སྐབས་བཞི་བ། ང་ཚོ་མཉམ་དུ་གླིང་ཁ་གཏོང་། ཕྱི་ལ་དཀར་ཡོལ་དཀར་དཀར། ནང་ལ་འོ་མ་དཀར་དཀར། དགའ་སྤྲོའི་གླིང་ཁ་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་བླ་ལྷག་བྱས། 月亮背着巨狐狸，无法被吞噬，却还说来不及。余光里太阳升起，静静地记录着睡梦中的你。新的900只眼睛，愤怒必须会被愤怒所奴役。请问你在撕碎你，再用漫长的一生去怀念你。东边的海浪是咸的，西边的寒风是甜的，荒唐的用双眼去勾勒。夜夜做着自由的梦，刷洗眼睛变成粉色，出了模糊的钢铁洪流。偷窥母女的美丽，忍不住的在东方的晴天里，眉眼装进文字里，清晨的小牛粪会让它清醒，燃烧之前是记忆，蝉鸣下也感到深山的寒意。无视涟漪的光点，虽然不曾发力，但充满希望。原来是他从没想过如何去说，如何去做，平凡里面夹杂着苦涩。他的孤独总是体面，他能承受整个世界，唯独那个心碎的瞬间。དབྱར་གཞུང་གི་འབྲོག་ར་ལ་ཕྱིན་ཏེ། སྙན་འཇེབས་ཀྱི་དབྱངས་རྟ་ལ་ཉན། ལེ་ཚན་རྗེས་མའི་ནང་དགའ་སྤྲོའི་གླིང་གའི་སྐུ་མགྲོན་གྱིས་གེ་སར་སྒྲུང་རྟ་དང་བྲོ་ཆེན་གྱི་སྟངས་སྟབས་ཁྲིད་ནས། རིག་གནས་དང་འབྲེལ་བའི་ལས་ཀ་ཞིམ་པོ་ཞིག་གཏོང་རྒྱུ་ཡིན་པས། ཁྱེད་ཀྱིས་དུས་ལྟར་གཟིགས་པར་དགའ་བསུ་ཞུ།